ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་ད་ང་ནི་ད་ལྟ་བརྒྱ་ཤོག་དང་པོ་ནང་ལ་ཡོད་པ་ཞིག་མིང་ལ་ཚེ་རིང་སྟོབས་རྒྱལ་ཟེར་གྱི་ཡོད། དེ་དུས་རྒྱུན་དུ་ང་རང་ཚེམ་བུ་རྒྱག་མཁན་ཞིག་ཡིན་པ། ད་ཚེམ་བུ་ནང་ན་ང་རྩ་རུ་ཟེར་ཡ་ལ་སོགས་པ་དང་ད་ཡང་པགས་པ་སློག་པ་དེ་འདྲ་ཚེམ་ཡ་གི་ད་སྔ་མ་ཡང་ང་རང་གི་རྒན་ལགས་དམ་པ་སྔ་མ་རྒད་པོ་ཞིག་ཡོད་རེད། ཁོང་ཚོ་གིས་བསླབ་བྱས་ནས་ད་ང་རང་ཚེམ་བུ་དེ་དུས་རྒྱུན་དུ་རྒྱག་གི་ཡོད་རེད། ད་ད་ལྟ་ད་ཕྱུ་པ་འདྲ་པོ་དེ་འདྲ་བཙེམ་བསྡད་ཀྱི་ཡོད་རེད། མང་ཆེ་དེ་རས་ཆ་འདྲ་པོ་བཙེམ་བཞིན་བསྡད་ཀྱི་རེད། ཡང་ཕྱུ་པ་ཏོག་ཙམ་ད་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་མ་འདྲ་མ་འདྲ་མཐའ་ལ་ཕྱུ་པ་མགོ་ཅན་གྱི་རྒྱན་འདྲ་པོ་རིམ་པ་གཉིས་རྒྱག་མཁན་གསུམ་རྒྱག་མཁན་དེ་འདྲ་འདྲ་པོ་བཙེམ་བྱས་ནས་བསྡད་མཁན་ཡིན་པ། ད་ད་ལྟ་ཚོད་ཀྱི་ལ་བྱས་ན་པགས་པ་དེ་བཙེམ་ཡ་ཉུང་ཉུང་འདྲ་པོ་ཞིག་རེད། ད་ད་ལྟ་ང་རང་མང་ཆེ་རས་ཆ་བཙེམ་གྱི་ཡོད་པ། ད་ད་ལྟའི་གི་དུས་ཚོད་ལ་ཡང་ཏོག་ཙམ་ཏོག་ཙམ་སྐབས་སུ་རྩ་རུ་འདྲ་པོ་དང་དེ་འདྲ་བཙེམ་གྱི་ཡོད་པ། འདི་ཡིན་པའི་ཆ་ནས་ད་ང་རང་ཚེམ་བུ་བཙེམ་མཁན་ཅིག་ཡིན་པའི་ཆ་ནས་དེ་ནི་ཚེམ་བུ་བཙེམ་མཁན་དེ་ཚོ་ལ་ཨེ་ནི་ལྟ་མཁན་དང་ད་ཚེམ་བུ་ཅིག་གི་སྔོན་མ་གི་སྲོལ་རྒྱུན་རིག་གནས་ག་འདྲ་བཙེམ་འདུག་དེ་ཚོ་ཚང་མ་སྒྲ་འཇུག་བྱེད་མཁན་དང་ཚང་མ་ལ་དེ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཚར་ཐག་ཟེར་ཡ་སྤྱིར་བཏང་ང་ཚོ་ལུག་ཟེར་མཁན་ར་ཟེར་མཁན་ད་ང་ཚོ་བོད་ལ་སེམས་ཅན་སྣ་མིན་སྣ་ཚོགས་ཤིག་ཡོད་རེད་བ། ད་ཡིན་ན་ལུག་རེད། ལུག་ཟེར་མཁན་དེ་སྤུ་ཏོག་ཙམ་འཇམ་པོ་དང་དྲོན་པོ་དང་ཏོག་ཙམ་ཡང་མ་འདྲ་ཅིག་སེམས་ཅན་ཅིག་རེད། ད་ལུག་ཡིན་པའི་ཆ་ནས་དེ་ནི་ལུག་གི་སྤུ་གུ་དེ་འདྲ་རེད། སྤུ་གུ་ཆུང་ཆུང་དེ་འདྲ་ཤི་སོང་རེད། ད་དེ་འདྲ་གི་པགས་པ་ཆུང་ཆུང་དེ་ཚོ་ལ་ཚ་རུ་ཟེར་གི་ཡོད་རེད། དེ་ཚ་རུ་50 60ལ་ང་ཚོ་སློག་པ་བཟོ་གི་ཡོད་རེད། ཕྱུ་པ། དེ་སྔ་མ་ང་རང་ཚོ་བོད་ལ་ན་ས་ཆ་གྲང་མོ་ཡིན་པའི་ཆ་ནས་དེ་ལ་ད་ཕྱུ་པ་དེ་ལ་རྩེ་གྲ་ཟེར་གི་ཡོད་རེད། འཇམ་པོ་ཟེར་གི་ཡོད་རེད། དྲོན་པོ་ཟེར་གི་ཡོད་རེད། ད་དེ་ལ་གནད་འགག་ང་ཚོ་དཔེ་མེད་ཀྱི་གདེང་ཆེན་པོ་འདྲ་བྱེད་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་རོང་མཚམས་རྒྱ་གར་ལུང་པ་སླེབས་བསྡད་དུས་ཙམ་པ་ལུང་པ་དྲོན་པོ་ཡིན་དུས་ཙམ་པ་ཚ་རུ་ལ་དེ་ཙམ་གྱི་ང་ཚོ་མཁོ་གནད་ཆགས་ཡོད་མ་རེད་བ། དེ་ཐོག་ལ་ཚང་མ་གིས་དོ་སྣང་སོགས་མེད་རེད། དེ་ང་རང་ཚང་མ་གིས་སུ་ད་གཅིག་པོ་དེ་དར་སྲོལ་སུ་མེད་རེད་བ། ད་ད་ལྟ་ང་རང་ཚོ་ལ་ད་དེ་ཚོ་ཏོག་ཙམ་བོད་ལུང་པ་འདྲ་པོ་ཡིན་པའི་ཆ་ནས་ཏོག་ཙམ་ཚ་རུ་དེ་ཚོ་ལ་དོ་སྣང་ཡོད་རེད། ཡང་ཚ་རུ་ལ་ཏོག་ཙམ་རིན་པ་སོགས་ཆེན་པོ་ཟེར་གི་ཡོད་རེད། ཚ་རུ་རེ་ལ་སྒོར་མོ་1000རེ་ཟེར་གི་ཡོད་རེད། ད་1000ཟེར་དུས་དེ་རིན་ཆེན་པོ་རེད་བ། ཚར་ཐག་ཕྱུ་པ་གཅིག་ལ་ཨེ་ནི་སྟོང་ཕྲག་60 70སོགས་གནས་འགྲོ་གི་ཡོད་རེད། ཚར་ཐག་རྩེ་གྲ་གཅིག་ལ། འོ་དེ་འདྲ་འདྲ་པོ་རེད། པགས་པ་དེ་སྲབ་སྲབ་པོ་རེད། ཞག་ཏོག་ཅིག་ག་ལེ་ག་ལེ་བཤུ་དགོས་རེད། ག་ལེ་ག་ལེ་བཤུ་དུས་དེ་སྡུག་ལ་ཡང་ཉི་མ་ལ་སྐམ་དགོས་རེད། དེ་ནས་ཡང་རློན་པ་བཟོ། དེ་རློན་པ་བཟོ་ནས་དེ་སྡུག་ཉལ་གི་རེད། སྡུག་ལ་དཔེ་ཡུན་རིང་ཉལ་དགོས་རེད། ཉི་མ་རེ་རེ་ལ་མི་གཅིག་གིས་ཉལ་བས་ན་ཕལ་ཆེར་ཚ་རུ་གཉིས་གསུམ་དེར་མ་ཉལ་ཐུབ་ཀྱི་མ་རེད། ད་སྡུག་ཁ་ཆེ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 ་དེ་དུས་རས་འདྲ་པོ་ཆགས་དོ། དང་པོ་ཁོ་རང་སྐམ་དེ་དུས་ཤོག་འདྲ་པོ་ཆགས་དོ། དཔེ་གྱོང་པོ་ཆགས་དོ། ཨོ་དེ་འདྲ་རེད་ཨ་ཅེ། ང་རང་གིས་ད་ལྟ་མྱོང་ཚོར་དང་མཐོང་ཚོར་བྱས་ན་ཙ་རུ་བསད་ཀྱི་མ་རེད། ཙ་རུ་ད་གྲོང་པ་རེ་ལ་མང་བོ་100བཟོས་ན་དེ་ནི་ལུ་གུ་60 70སོ་ལུས་ཀྱི་རེད་དེ། 30སོ 40སོ་ཤི་འགྲོ་གི་རེད། ཙ་རུ་ལུ་གུ་ཆུང་པོ་དེ་འོ་མ་འཐུང་ཡ་མེད་པ་དང་ཁོ་དེ་འདྲ་བྱས་ནས་འདི་པགས་པ་དེ་ཚོ་བཤུས། དེ་ནས་པགས་པ་དེ་ཚོ་སྐམ། དེ་ནས་མཉེད། དེ་ནས་འདུག་བྱས་ནས་གཉེར་གྱི་ཡོད་རེད། ཙ་རུ་དེ་ང་རང་ཚོ་སྔ་མ་བོད་ཀྱི་དུས་ལ་ད་ཙ་རུ་དེ་ཅིག་གོ་ལག་བདེ་པོ་དང་དྲོན་པོ་དང་འཇམ་པོ་དང་། དེ་ཅིག་རྩ་ལོག་ཟེར་མཁན་དེ་དར་ཁྱབ་ཆེན་པོ་འདྲ་ཅིག་རིན་ཐང་ཆེན་པོ་འདྲ་ཅིག་བྱེད་ཀྱི་ཡོད་རེད་བ་ལ། འོ་དེ་སུ་ཙ་རུ་དེ་ཏོག་ཙམ་ཁྱབ་ཆེན་པོ་འོང་ཡག་པོ་དེ་འདྲ་འདྲ་པོ་རེད། སྔ་མ་སྔ་མ་གི་ཡང་སྐད་ཆ་རེ་རེ་སུ་གོ་མྱོང་། ད་དཔེ་ལུག་མང་པོ་ཞེ་པོ་ཡོད་པ། གྲོང་པ་ལ་རི་ལ་ལུག་དགོས་པ་སྟོང་མང་པོ་ཡོད་པ་དེ་ཚོ། དེ་ནི་ལུ་གུ་དེ་ར་ཆུང་མ་བཏགས་ནས་སྤུ་གཅིག་འདྲ་པོ་དེ་ར་དེ་ལུ་གུ་དེ་ར་བསད་ཀྱི་རེད་ཟེར་ཟེར་དེ་ར་གོ་མྱོང་། ད་དེ་དེ་ཙམ་མ་གཏོགས་ས་སྤྱི་ཡོངས་ཁོ་རང་ལ་བསད་མཁན་ཡོད་མ་རེད་ལ། དེ་གཅིག་རྩ་ལོག་ཟེར་མཁན་དེ་མང་ཆེ་དེ་སྔ་མ་རྒྱུ་སྟོབས་ཆེ་ཐུབ་དེ་གོན་གྱི་ཡོད་རེད། འབྲོག་པ་ཕྱུག་པོ་ཡོད་རེད་བ་ལ། མང་ཆེ་དེ་གོན་གྱི་ཡོད་རེད། ད་སྐུ་དྲག་གིས་གོན་གྱི་ཡོད་རེད། ཙ་རུ་རྩེ་གྲ་ཚར་ནག་གི་རྩ་ལོག་ད་ཙ་རུ་གཅིག་འདྲ་པོ་དེ་སྐུ་དྲག་སྔ་མ་ད་དཔེ་སྔ་མ་མི་གོ་གནས་ཡོད་པ་དེ་ཚར་ལོག་ད་དེ་ཡིན་གཅིག་མིན་གཅིག་ཡོད་རེད། ཚར་ལོག་ད་དེ་གཅིག་ཀ་དེ་གོན་ཁ་གོན་ཡ་གི་ད་གོ་ལག་བདེ་པོ་ཁོ་ཞིག་གི་རེད། ད་དེ་སུ་གོན་ཁ་ལ་དེ་གོན་གྱི་རེད་པས། ཁོ་ཚོ་མི་ལྡེམ་པོ་རེད་པ། ད་དེ་ར་ལུག་འཚོ་ད་གཡག་འཚོ་འགྲོ་མ་རེད་པ་ལ། སྟེང་ཆེན་བྱས་ནས་རྩ་ལོག་གོན་གྱི་ཡོད་རེད། རྩ་ལོག་གྱོན་དུས་དེ་གཅིག་ཀ་དོན་ག་ལ་སྤུ་རུག་གོན་གྱི་རེད། སྤུ་རུག་ཤེ་མ་ཟེར་མཁན་སྤུ་རུག་སྐད་གྲགས་ཆེན་པོ་དེ་ར་གོན་བསྡད་ཀྱི་ཡོད་རེད། དེ་ང་ཚོ་སྔ་མ་བོད་ལ་འདྲ་བྱས་ན་ཙ་རུ་ཟེར་མཁན་དེ་ད་དཔེ་གདེང་ཆེན་པོ་རེད། ད་ད་ལྟ་སོ་གདེང་ཆེན་པོ་རེད། ད་ལོ་མང་པོ་ཡིན་དེ་འབྲེལ་བ་མེད་མ་འདུག་དེ་མིན་དེ་སྔ་མ་ཝི་ཆར་ནང་འབྲེལ་བ་ཡོད་དུས་ང་རང་ཚོ་བོད་དེ་བས་ལ་ང་རང་ཚོ་སྤུན་ཀྱག་དེ་འདི་འདྲ་ཡོད་ཟེར་ན། ཨ་ཚོ་ཙ་རུ་ང་ཚོ་སྒོར་མོ་རྒྱ་གར་གྱི་སྒོར་མོ་100000ཐལ་འགྲོ་འདུག་ཁོ་ཚོ་འགྲོ་ཡོད་ཟེར་འདུག་ད་ཡང་ཨེག་སང་འོ་ཀྱོག་ཚང་མ་ཡང་ཨེག་སང་བཅུག་དགོས་རེད། འདི་ཨེག་སང་བཅུག་དགོས་རེད། འདི་ཚོ་ཡང་སྤུ་ལེན་ཟེར་ཡང་རློན་པ་ཆུང་ཆུང་ཞིག་རྒྱག་ཡ་ཡོད་རེད། ད་ཡང་འདི་ཨེག་སང་བཅུག་དུ་མ་རློན་པ་རྒྱབ་ལོ་ཅེས་མེད་རེད། ད་ཡང་འདི་ བཅུག་ཡ་ལ་ད་ད་ལྟ་ཡང་ད་འདི་སོ་རེད་དོན། འོ་འདི་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་རེད། ཙ་རུ་ཟེར་མཁན་དེ་འོ་འདི་བཙེམ་ཡ་ལ། དེ་ཙ་རུ་ལ་ད་འདི་ལ་ཤ་ལན་ཟེར་གྱི་འདི་རློན་པ་ཆུང་ཆུང་དེ་བས་ཤ་ལན་ཟེར་ཤ་ལ་རློན་པ་ཆུང་ཆུང་རྒྱབ་རེད། ཡང་སྤུ་ལན་ཟེར་མཁན་ཞིག་རྒྱག་ཡ་ཡོད་རེད། ཨེག་སང་ཆུང་ཆུང་ཞིག་མ་མེད་ན། ནང་ལ་ད་ཡང་ཟླ་འོག་སོགས་ལ་ཙ་རུ་ཆུང་པོ་ཞིག་སྦྱར་ཏེ་ཚེམ་པོ་དེ་ཙམ་གྱིས་ཡག་པོ་རང་མ་རྒྱག་ར་བ་རུ་བཞག་ནས་གཡུག་མཁན་ཞིག་རེད། འོ་དེ་ལ་སྤུ་ལན་ཟེར་རེད། འདི་ལ་ཤ་ལན་ཟེར་རེད། རེད་ཨ་ཆུ་འདི། ཡང་ལ་གཅིག་ཟེར་གོ་གེ་ལ་གཅིག་ཟེར་གོ་འདུག་ཁོ་གཉིས་རྣམས། ལགས་སོ་སྐྱོད་ཤོག་ལགས་སོ་ད། ད་ཚར་ཡིན་གེ་ལ། ལགས་སོ། ཚང་མ་ཚར་མེད་ད། ཞྭ་མོ་འདི་རེད་བ་ང་ཚོ་བུ་མོ་གི་གོན་གི་རེད། སྒེར་རྩེ་སྒེར་གྱི་བུ་མོ་གི་ཞྭ་མོ། སྒེར་ཞྭ་ཟེར་སྒེར་ཞྭ། ཨ་ལེ། ཨོ་དེ་རེད། ད་ལྟ་འདི་ང་ཚོ་འདི་ཕྱུ་པ་འདི་བར་སྐྱོགས་ཀྱི་ཕྱུ་པ་འདི་བཙེམ་གྱི་ཡོད་རེད། ད་ལྟ་ཕྱུ་པ་གཅིག་མི་འདུག་ཡང་ང་ཚོ་སྒེར་རྩེ་སྒེར་གྱི་བུ་མོ་ཕྱུ་པ་གཅིག་ཡོད་འདི་ཨུ་ལ་ཚ་ཡོད་ས་མ་རེད། ད་འདི་ང་ཚོ་ད་སང་ཉིན་དེ་བོད་ལྗོངས་ང་ཚོ་ཕ་ཡུལ་ལ་འདི་བྱས་དེ་ནང་བཞིན་རྡ་རམ་ས་ལ་དེ་ང་ཚོ་འགྲོ་ཡོད་པ། ཨོ་དེ་ཁྱི་ཡ་ཡིན། ཡ་མོ་ཕུ་ར་བཙེམ་ཚར་ཡིན་པ། འདི་རེད་ཆ་ཚང་དེ་སོ་ཞིག་བརྒྱད་ཡོད་རེད་པིས་བརྒྱད། ང་དེ་རྩ་བའི་བོད་ཁྱིམ་ཟློས་གར་གྱི་ར་ཡིན། ཨོ་དེ་ཞྭ་མོ་དེ་ཚོ་ཅིག་མངགས་ག་བྱུང་ད་ལོ་ང་ཚོ་ཕ་གའི་འགྲན་བསྡུར་ལ་འགྲོ་ཡ་རེད་བ། སྒེར་ཞྭ་ཐོ་ལངས་ཟེར་གི་རེད་ད་དེ་ཚོ་ལ་ནི། ལགས་སོ་ལགས་སོ་སྒེར་ཞྭ་ཐོ་ལངས། སྒེར་ཞྭ་ཐོ་ལངས་ཟེར་གི་རེད་བུ་མོ་གོན་ཡ་ཁོ་རེད། ལགས་སོ། ད་ང་ཚོ་ཡང་ཨ་ཞྭ་སྒེར་ཞྭ་དང་ལུང་པ་མང་པོ་རེད་ངས་རེད། ཡང་ཨ་ཞྭ་ཟེར་གི་རེད་ཨ་ཞྭ། ད་ཨ་ཞྭ་དེ་ལ་རིགས་མང་པོ་རེད། ད་འདི་ཚོ་ཨ་ཞྭ་དཀྱུས་མ་འདྲ་པོ་རེད། ཨ་ཞྭ་དཀྱུས་མ་འདྲ་པོ་རེད། ལགས་སོ་ལགས་སོ་ལགས་སོ། ཡང་ཨ་ཞྭ་རྒྱབ་ལག་ཟེར་མཁན་ཡོད་རེད། ཡང་ཨ་ཞྭ་འདི་འདྲ་ཅིག་འདུག་སྟེ། ད་འདི་ཚོ་ང་ཚོ་སེང་གོར་ཕྱོགས་ཡག་མོ་རེད། ང་ཡང་ཕ་དེ་སེང་གོར་ཕྱོགས་རེད། ལགས་སོ་ལགས་སོ། སེང་གོར་དེ་འདིར་མང་བོ་གོན་འགྲོ་རེད། རྟག་པ་ཁོ་དེ་འདྲ་འདྲ་པོ་ཞིག་རོགས་པོ་སུ་མེད་ཞིག་དེ་འདྲ་རེད། ཨ་ཅག་ཅག་དེ་ལ་རོགས་པོ་ད། ད་འདི་ག་ལ་ཅི་གོ་ཤོག་ད། སྒེར་རྩེ་སྒེར་གྱི་གཡག་ར་བོང་པ་ཚང་མ་དེ་འདི་རོགས་པོ་བྱེད་དགོས་བཀའ་དགོས་རེད། དེ་ཚོ་ཚང་མ་བཀའ་དགོས་རེད། ཡང་དེ་ཚོ་མ་འདྲ་འདུག་ག་ཅིག་མང་པོ་འདུག་ག་འདུག་འདུག་ད་ངས་བྱང་པ་ཟེར་མཁན་དང་མ་འདི་སེང་གོར་ཟེར་ཚོ་ངས་ལུང་པ་དེ་ལ་དེ་གཅིག་གི་བཀའ་དགོས་མེད། ཨ་ལས་འདི་རོགས་པོ་འདི་བཀའ་དགོས་ཡོད་མ་རེད་པ། ཨ་ལས། ཕྱུ་པ་འདི་ཚར་སོང་། སྒེར་རྩེ་སྒེར་གྱི་ཕྱུ་པ། རྒན་པ་ཁོ་ཚར་མེད། ཚར་མེད་རེད། མེད། ད་འདི་ཡང་ཚར་མེད། ད་ཕྱུ་པ་ད་ཕྱུ་པ་གཉིས་སུ་མ་འདི་ཚར་འགྲོ། ཡ་ཡ། ཟེར་ཕྱུ་པ་ཅིག་བཙེམ་རོགས་ཟེར། ཁོས་ཅིག་གོན་ལ་གོང་ཐག་ས་ཀྱང་མེད། ད་ད་ལས་ང་ད་ནི་རེ་བ་ཆེ་ཤོས་ཡིན་གྱི་རེ་བ་རྒྱག་ནི་རེ་གཏོང་མ་བཏང་། དེ་ལ་ཁོས་ཅིག་ད་ད་ལས་ནི་ང་ཚེམ་བུ་མང་པོ་ཞིག་ལེན་ཤོར་བ། ཨ་ལས། རེ་བ་ཞིག་ཡ། ད་ད་ལས་སྐེ་ལ་གོང་མ་འཛོམས་ས་ཀྱང་མེད་མི་འདུག་ཅི་དེ་ཟེར་ན་ཁེལ་ད་ད་འདི། ང་ཚོ་ཁྱེད་ཀྱི་དང་པོ་ཁྱེད་ནི་ཇོ་ཇོ་ཀརྨ་ཚེ་རིང་ཟེར་གྱི་ཡོད་པ། ཨོ་ཇོ་ཇོ་མི་འདུག་མི་འདུག་ཇོ་ཇོ་གཞན་པ་དང་ང་ཁ་སི་ཇོ་ཇོ་ལ་ཟེར་དགོས་བསམ་བྱུང་ག་ཡིན་ཇོ་ཇོ་ཡག་པོ་བཙེམ་གྱི། ཇོ་ཇོ་ཡག་པོ་བཙེམ་གྱི། ངེད་ཀྱི་ཕྱུ་པ་ཨེ་འདྲ་ཨེ་འདྲ་བཙེམ་ཡ་མེད་ད། ཅང་ང་རང་བོད་བཟོ་ཨེ་འདྲ་སྐེ་རགས་ཀྱི་ཡ་ཆོ། ཨོ་ཡོད་པ་ཡོད་པ། ཨོ་འདྲ་བཙེམ་དགོས་བསམ་བྱུང་། དངོས་གནས་ཁོ་རང་བོད་བཟོ་རེད། དངོས་གནས་ཁོ་རང་བོད་བཟོ་བཙེམ་དགོས་བསམ་བྱུང་དེ་དེ་ད་དུས་ཚོད་མེད་ནི་མེད་རེད། རྒན་ལགས་དེ་མི་ཊར་ག་ཚོད་ཉོ་བོད་བཟོ་ཏོག་ཙམ་མང་ང་ཉོ་བ་དགོས་ཀྱི་རེད་ད། ངའི་ཕུ་ཐུང་མེད་ར། དེ་མི་ཊར་ཚེམ་བུ་ཨེ་འདྲ་སྐད་ཅིག་དེ་ནི་མི་ཊར་3་ཉོ་ནི་འགྲིག་རེད། ད་དེ་ལ་འདུག་མ་བྱས་ཏ་རིག་ལྔ་དྲུག་ཚུགས་པ་གན་ལ་ཡན་ལག་རྩེ་མེད་དོ། ཨོ་ཨོ། གཅིག་དང་གཉིས་ལ་ཏ་རིག་ལྔ་དྲུག་ཚུགས་གན་ལ། ངས་ཏ་རིག་ཁ་ཐོག་ན་དེ། ཡང་ང་ཚོ་འབྲེལ་བ་བྱེད་དགོས་གན་ལ་གན་ཐུག་དེ་ལ། འབྲེལ་བ་བྱེད་དགོས་དེ་གན་ལ་ང་ཚོ་ཁ་པར་ཡར་བཏང་མ་བཏང་གར་བྱེད་དགོས། ཨོ་ཨོ་དེ་བྱེད། ཚེ་རིང་བླ་མས་སྐྱོབ། ད་ལུག་ལ་ཆེ་ཆུང་མང་པོ་རེད་བ། དེ་ནང་བཞིན་ལུག་ཕྲུག་དེ་ཚོ་ཆེ་ཆུང་མང་པོ་རེད། འདི་ཚོ་དེ་ཆེ་དྲགས་ཀ་རེད། ཆེ་རེད་བ། ད་ཡང་འདི་ཚོ་ཡོད་མ་ཆེ་རེད། འདི་ཚོ་ད་རྙེད་ཡག་པོ་མེད་བ། སྤུས་སུ་བཟང་པོ་ཆེ། འོ་འདི་ཚོ་ད་ལུག་ཕྲུག་ཟླ་བ་བཞི་སོ་གསུམ་སོ་འགྲོ་བའི་པགས་པ་རེད། སྤུས་དེ་ཚོ་རིང་པོ་འགྲོ་བཞིན་འདུག་བ། ཡང་འདི་ཚོ་ད་ལུག་སྐྱེས་ནས། དེ་ནས་ཡག་མ་ཡིན། 10-15་མ་མ་འགྲོ་རེད། སྤུ་དཔེ་ཐུང་ཐུང་མ་མེད་རེད་ཁོ་ལོ། འདི་འདྲ་རེད་བ། ད་ང་ཚོ་སྔོན་མ་སློག་པ་བཟོ་ཡོང་དུས་སྤུ་སྲབ་པ་དེ་ཚོ་ཕུ་ལུང་ལ་བཏང་གི་རེད། སྤུ་དེ་མཐུག་ག་དེ་ཚོ་རྒྱབ་ལ་བཏང་གི་རེད། ད་འདི་ཚོ་ཚང་མ་རྙེད་དགོས་རེད། ཙེར་དེ་ཚོ་མང་པོ་བཞག་ཕུ་ཚོ་བསམ་པ་ལ་ཙེར་དེ་ཚོ་ཅིག་ཁུམ་དེབ་བཟོ་འདྲ་པོ་ཞིག་རེད། ཁོང་དེབ་བཟོ་འདྲ་ཞིག་ཡང་། ངས་འདི་འདྲའི་འདྲ་པོ་བྱས། དེ་ཙམ། ཨོ་ཐུགས་རྗེ་ཆེ། ལན་ཅིག་ཇ་འཐུང་མདོག་བྱ། ཨོ་ཕྱག་འཚལ་དབུ་ཞུ། དབུ་སྒོམ་ཞུ། ཞུ། དགོངས་པ་ཞུ། ག་ནས་ཕེབས། ཨ་ལས་ཡང་། ཏོ་ལ་མི་ཡ། གུ་ཡོད་དེ་ད། དེ་ཉོན་ཐུབ་ལང་མིན། བཙོང་འདོད་དེ་འདུག་ཨ་དེ་དེ་རེད། ད་བླ་མ་མཁྱེན་དེ་1000་ཐོབ་ཀྱི་འདུག་ངས་བརྒྱ་བརྒྱ་གཏོར་བྱ་ཡིན་གོ། མ་ཡིན་སོ། བརྒྱ་བརྒྱ་བཀྱག་མི་འདུག་གོ། འོ་དེ། ཨ་ཟ་མི་འདུག་གཏོར་གང་དྲག་དེ་དེ་གཏོར་ན་འདི་ལྟ་ཅི་རེད་ཟེར་བསམ་བྱུང་། སེམས་པའི་དཀྱིལ་ལ། གོན་ཐེབས་ཅན། ཡིན་འདུག་ཅིག་འདུག་ཁྱབ། དབུ་གོ་བ་རྒྱལ་ཅིག་ལགས་སོ། ཡང་འདུག་ཡང་འདུག་ལགས་སོ། འདི། འོ་འདི་ཚོ་ཚང་མ་འདི་ལ་སྤུ་མེད་རེད་བ། ཡང་འདི་གུ་སྟོན་དགོས་རེད། འདུག་ཅེས། ཡང་སྤུ་བཅུག་དགོས་རེད། འདི་གུ་འདུག་ད། ཡང་འདི་ལ་སྤུ་མེད་རེད་བ། འདི་ག་སོ་སྐྱི་སེ་སྟོང་པ་ཆགས་འདུག་རེད་བ། དེ་ཡང་འདི་གུ། ད་འདི་ཆེ་ཟེ། འདི་ཁོང་འདི། ཡང་འདི། ད་འདི་ཁོ། སྤུ་འདུག་ད་འགྲིག་ས་འགྲིག་སོ། ད་འདི་ལ་ཐེར་སོ་མ་སོ། འདི་ལ་ཨག་ཚེ། ལུག་ཆུང་ཆུང་རེད་བ། ལུག་པགས་པ་ཆུང་ཆུང་ད་ལུག་དཔེར་ན་ད་ལྟ་འདི། ད་ལྟ་འདི་ལུག་ཕྲུག་རེད་ན་སྔ་མ་ལུག་གི་འདུག་ལ་རེད་བ། སུག་རྩེ་གཉིས་འདིར་བྱས། སུག་རྩེ་གཉིས་འདི་ན་བྱས། འདི་མགོ་ཁོ་རེད་བ། དེ་མགོ་བྱས་ཚར་བ་ད་ཡིན་ན་ད་པགས་པ་བཤུས་དུས་ཚོད་པ་དེ་འདི་ལ་ཨག་ཚེ་ཟེར་གི་རེད། འདི་ཁོ་བྱས་དུས་ཙམ་པས་འདི་ཨག་ཚེ་ཁོ་པིས་བཞི་སོ་གཅིག་བཏང་རེད། དེ་འདི་སྤུ་མེད་ས་བྱས་རེད་བ། ཏེར་ཏེར་ལ་གཅིག་བཅུག་འདི་ཏེར་ཏེར་ལ་གཅིག་བཅུག་འདི་ཏེར་ཏེར་འདི་ལ་གཅིག་བཅུག་ཡང་འདི་ཏེར་ཏེར་འདི་ལ་གཅིག་བཅུག་བྱེད་དགོས་རེད། དེ་ཨོ་ཟེར་གི་རེད། ཐེར་སོ་ཐེར་སོ་ཐེར་སོ། ཀ་ན་རེད། ཁོ་དེ་ཅ་ལག་ཁོ་རང་དཔེ་མི་སྲིད་ཀྱི་ཅ་ལག་ལུག་པགས་པ། མི་ལྟོགས་པ་ཞེ་པོ་ཅིག་གོན་ན་ཚོ་སོ་ཡག་པོ་ཚོགས་རེད། ཁོ་གཡོག་དང་ཞིང་འཇམ་པོ་གོན་ན་ད་བཀྲུ་ཡ་ནི་མེད་རེད་བ། ཕལ་ཆེར་གཡོག་གཉིས་སུ་བྱེད་ཡ་ཐུབ་ཀྱི་རེད། གཡོག་གཅིག་བཞག་གཡོག་གཅིག་ཡང་བྱེད་ཡ་ཐུབ་ཀྱི་རེད། གཡོག་གཅིག་ལ་ཕལ་ཆེར་སོ་ཅིག་ད་དབྱར་ཁ་གོན་གྱི་མ་རེད་བ། དགུན་ཁ་ཕལ་ཆེར་ཟླ་བ་གསུམ་བཞི་བཞི་ལྔ་སོ་གོན་ན་ཕལ་ཆེར་དགུན་ཐོག་ཕལ་ཆེར་ལོ་གསུམ་ལོ་བཞི་སོ་གོན་ཡ་ཐུབ་ཀྱི་རེད། ཨ་མ་ང་རང་གོན་མྱོང་། ཚ་ལོག་གསར་གོས་བཙལ་མི་རྒྱ་ཆེན་ངོ་དགའ་རྒྱབ་ཡིན། ཨ་ཅེ། དགུན་ཁ་དགུན་ཁ་དུ་གོན་ཐུབ་ཀྱི་མ་ཁ། དབྱར་ཁ་སྟོན་ཁ་དུ་པི་ཀ་དེར་གོན་ལོ་གཉིས་གོན་ཡང་དེ་གཤམ་ཡང་གོས་ཆེན་སྨུག་པོ་བརྒྱབ། ཡང་དེ་གོ་བཙོང་ཡ་ཐོབ་བྱུང་། གོ་ཅེ་ཅང་། ད་ཁོ་ཉལ་གོ་ནི་ལོ་ལ་མེད་རེད། དེ་གང་ཡག་ཅིག་དང་དེ་ཙར་ལ་བུང་ཆ་རོགས། ཨ་ཅེ་འདི་ཙར་ད་བཞི་སོང་རེད་བ། གཅིག་གཉིས་གསུམ་བཞི་སོང་རེད་བ། ཡང་འདི་མེ་སྒྱོགས་ཀྱི་ཡང་འདི་ན་ནི་དེ་རེད། དེ་གན་ཀུན་གཏུག་གོ་རེད། ཡང་འདི་ན་ནི་རྡོ་བཀོག་འོང་དུས་ཙམ་པ་ལ། འདི་གོ་རིང་ང་བྱས། འདི་གོ་དེ་སྟུང་ང་ཆགས་དོར་བ། ཡང་འདི་ན་ཀྲིམ་ཀྲིམ་དེ་ཐུག་གོ་རེད། དེ་དུས་ཚོད་བཀོད་འདུག་བྱས་ནས་ཨ་ཅག་འགྲོ་རེད། དུས་ཚོད་དཔེ་མང་པོ་ཟ། ད་ཁོ་ཚེམ་ལ་ཁོ་གཏོང་ཤུ་ཟེར་ན་ད་ཆེན་པོ་རེད་བ་ཡ། དེ་འདི་གོ་འདི་བཞག་དེ་གན་གོ་ཨ་ཅག་འདུག་འདུག་གོ་རེད། གོ་ཨ་ཅག་ད་འདི་གོ་ཨ་ད། རྒྱ་མི་གིས་བཞེངས་འོང་ཟེར་ན་ཨུ་རུ་སུའི་ཟེར་དམར་ཤོག་གིས་བཞེངས་པ་རེད་ཟེར། སྔོན་མ་འདི་འདྲ་རབ་བྱུང་འདུག་ད་དུས་ཕྱི་ན་འདི་མི་དོན་རེད། ད་ཡང་འོ་རང་གིས་དེ་བཟོས་པ་འདྲ་པོ་ཞིག་རེད། ཨོ་ཐུར་ཁན་ཕྱག་འཚལ་ཡ་ག་ན་ཨ་ཡ། ང་འདི་ག་རི་ལ་གི་རི་སི་རྒྱག་ད། ཡ་ཡ་ང་རྩེད་མོ་རྩེ་མ་ནས་བསམ་ཨ་ཡང་ཁ་པར་ཅིག་བཏང་ས་ཅང་ལེན་ནི་མེད་ར། ཡ་ཨ་ཡང་ཁ་ན། ང་ནང་ལོ་ད་ཨ་ཡ་ཡ་མོ་དེ་རེ་མེ་རེ་སྒྲུབ་ཏུ་ཁོ་རེ་ཤོག་ཡ་ཡ་ཡ། ཨ་ཡ། ཧོ་ཨ་ཡ། ད་ཡག་པོ་ཆགས་འདུག་ཨ་ཡ་ཁྱོང་། ཧོ་པེ་འདྲ། ད་འོ་ཉོ་མོ་ཧྲམ་འདྲ་རེ། ད་ཨ་ཡ་འདི་གོ་འདུག་བྱས། ཡང་ཁོ་གྲང་མོ་བྱུང་བའི་སྒང་ལ་ཡ་ཁོ་དགོད་འགྲོ་འགྲོ། པ་འདུག་ལ། འདུག་གོ་ཡིན་འགྲོ་ཡ་ཤ། འོ་འདུག་ཨ་ཡ། ད་ཡང་གྲང་མོ་མེ་རྒྱག་སྐབས་སྐབས་ལ་ནི། ཟབ་དྲོད་འདི་ར་ལ་ནི་དེ་ཁོ་ཤང་། ཨོ་ཨ་ཡ་ཚེ་རིང་འདུག་གོ་ཡིན། ཀ་ཨ་ཡ། ཨོ་ལ་ཡ་མ་ད་ཨ་ཡ། ད་ཨ་ཡ་འདུག་ནམ་ད་ཨ་ཡ། འདི། འདུག་ཨོ་ཅོག་གསུམ་དེ་སྟེགས་པ། ཀྲུང་ཇུ་དངུལ་ཚོགས་ཁང་། ད་ཡག་པོ་འདུག་གི། ཁང་འདྲ་ཞིག་འདུག་ཨ་ཚེ་རིང་ལག་པ་ཁེལ་བ་ར་འདི་གི་ཡག་པོ་ཞིག་འདུག་ཟེར་གི་འདུག་གཞན་པ་ད་འདི་འདྲ་འོང་ཡ་མེད་རེད། གཏམ་གྱི་ཁ་བེ་ལ་ཟེར་གི་རེད། ལམ་སོན་པ་དེ་གཅིག་དགུ་བཞི་དེ་གཉིས་ཟེར་མཁན་བཀག་གཡོག་ཡིན་ཟེར་གི། དགུ་བཞི་བརྒྱད་དྲུག་ཟེར་ཡང་ཡང་འོང་ཞིག་སོ་ལོང་གི། ཨོ་དེ་ཡང་ཁག་པོ་རེད། ཐེག་མེད་མཁན་ལག་ཙམ་གི། དེ་སོན་པ་དེ་འོང་ཡང་ཁག་པོ་རེད། སོན་པ་བཏབ་ན་ལུང་པའི་ཕུ་ལ་སྟོབས། ཀོ་བ་ཉེས་ན་ལུང་པའི་གོ་ཉེས་ཟེར། སོན་པ་བཏབ་པའི་ཐད་ནས་མི་གཅིག་སླེབས་ཡང་། སོན་པ་དེ་འདུག་སོ་དག་སེར་འདུག་སོ་དེ་དེའི་ཁ་ལ་ཉན་འདུག་ཁ་ཉན་དེ་ཁོ་ལམ་གི་ཡག་པོ་ཆགས་ཀྱི་མི་དེ། ཡ། དེ་བས་ཀོ་བ་ཉེས་ན་ལུང་པའི་གོ་ལ་ཉེས་ཟེར། ཁོ་ཀོ་བ་ཉེས་ཐད་བཏང་ན། ཡང་མི་རེ་མི་གཅིག་གཉིས་སླེབས་ཁྱོད་དེ་ཀོ་བ་གྱོང་པོ་འདུག་ཟེར་གྱི་ཡང་ཚེ་ལ་བོར། ཡང་ལ་རེ་ཨ་ཁྱོད་ཀོ་བ་སྦོལ་པོ་ཉེས་འདུག་ཟེར་བོར་ན་ཁོ། དེ་ཁོ་ཀོ་བ་ཁོ་ཐོལ་རོགས་རེད། རེད། འོ་འདི་ནས་ཡིན། ཉེ་ཐོག་ལ་ཆར་བབས་ན་ཐུལ་ཟེར་དེ་འདི་ནས་ཡིན། ཟེར་གི་རེད་ཨ་ཡ། ད་ལྟ་ཁོ་ལ། གཅིག་དེ་སྐམ་ས་རེད། སྤོ་བོ་གཅིག་དེ་སྐམ་ས་རེད། ང་རང་ཚོ་བོད་ལྗོངས་འདི་ལ་ཚ་རུ་འདི་ལ་དང་པོ་ཚ་རུ་ལ་མཉེད་ཡོང་དུས་སྐུད་རྒྱག་ཡ། དེ་ནས་ཆུ་ལ་བཀྲུ་ཡ། ཐེངས་མ་གཉིས་གཉིས་གསུམ་གསུམ་མཉེད་ཀྱི་ཡོད་རེད། དེ་ནས་སྐུད་ལ་འོ་མ་རྒྱབ་ཀྱི་རེད། དེ་ནས་དུད་འགྲོ་བསད་ཕོ་སྐྱོགས་ཀྱི་ཀླད་པ་དང་དེ་ནས་དེ་འདྲ་ཡོད་དུས་དེ་ནས་བསྙལ་གྱི་རེད། དེ་ནས་སྐུད་ཟ་ཉི་མ་ལ་སྲེག་གི་རེད། དེ་ནས་ཆུ་ལ་སྦང་གི་རེད། བཀྲུ་གི་རེད། འདི་ཞེ་པོ་བྱེད་ཀྱི་རེད། ད་ལྟ་འདི་ང་རང་ཚོ་ལ་དྭགས་འདི་ནས་འདི་ཚ་རུ་བསྟན་བཟོས་ཀྱི་རློན་པ་བཟོ་མཉེད་དེ་ཙམ་ཤོག་དོ་དེ་ཚ་རུ་སྤྲོ་མེད། ཅིག་འདུག་ཁྱ། སྐུད་དེ་མ་བརྒྱབ་པ་ཡིན་ན་འོ་ཡོང་གི་རེད། ཤུགས་འདྲ་པོ་ཆགས་ཐལ། དེ་སྔས་མ་མི་དེ་དཔེ་སྤྱང་པོ་རེད་འདུག་བ། སྐྱེས་པ་སྔས་མའི་མི་དེ་དཔེ་མི་སྲིད་སྤྱང་པོ་རེད་འདུག་བ། དེ་པགས་པོ་དེ་ལ་འོ་རང་ཁྱེད་མེད་ན་ཀོ་ལི་ཊི་ཡོང་ཡ། པགས་པོ་དེ་ཧྲ་པོ་ཡོང་ཡ་ཆེད་དུ་ཐབས་ཤེས་དེ་ཤེས་འདུག་བ། དེ་ཁོ་སྔ་མའི་གི་མི་གིས་ང་ཚོ་ལབ་མ་འདུག་ང་ཚོ་ཤེས་ཀྱི་མ་རེད་བ། སྔ་མའི་གི་མི་གིས་འདི་འོ་རང་ཚན་རིག་འདྲ་པོ་ག་རེ་བྱེད་ཧ་གོ་ཡིན་ན་དེ་ལ། ད་ཡོ་དང་དེ་འདྲའི་ཀླད་པ་བརྒྱབ། དེ་ནས་ཉི་མ་ལ་སྲེག་དེ་ནས་སྦང་། དེ་ནས་མཉེད། དེ་འདྲ་བྱེད་ཡ་ཤེས་འདུག་བ། དེ་ད་ལྟ་ང་རང་ཚོའི་བོད་ནས་ཐོན་མཁན་ཚ་རུ་དེ་དཔེ་མེད་ཧྲ་པོ་རེད། འོ་དེ་འདྲ་རེད། ཁོ་ཚོ་ཚང་མ་སྒུག་གི་སུ་ཆགས། སྤོ་བོ་ཡ། སྤོ་བོ་ཐི་ཡ། ད་ཁ་སང་ཙ་རུ་ཡག་དུམ་བུ་ཐེར་སོ་རེད་བ། ད་ཡང་ཙ་རུ་ཏེ་སོ་ཞག་པོ། སྔས་མ་ཙ་རུ་ལུག་ལུག་ཕྲུག་ཤི་དེ་དུས་ཙམ་པ་ལ། དེ་ནི་པགས་པ་བཤུ་ཡ་དེ་བཤུ་མཁན་དེ་ཚོ་ཡག་པོ་མ་བཤུ། ཕྱེད་ཀ་སོ་བཤུ། ཕྱེད་ཀ་སོ་མ་བཤུ། འོ་དེ་འདྲ་འདྲ་པོ་རེད། ད་དེ་འདྲ་ཡིན་དུས་ཚང་མ་ལ་དེ་ཁོ་ཡང་ཐེར་སོ་འདྲ་ཁོ་མང་པོ་ཐུག་དགོས་རེད་བ་ལ། འོ་དེ་རེད་ཟེར་སྙོམས་དགོས་རེད། དེ་ཁོ་ཕྱེད་ཀ་ཚོ་འདུག་ཕར་ཐུག་ཚུར་ཐུག་ད་ངམ་བྱང་ཐང་ལ་ང་རང་ཚོ་ཁྱི་ཟེར་རེད་བ། དེ་ལུག་ཕྲུག་ཤི་དེ་དུས་ཙམ་པ་ལ་ལམ་སང་ཁྱི་ཟ་རེད་འདུག་བ། དེ་འབྲོག་པའི་དུས་མ་ཐུབ་དེ་དེ་པགས་པ་ཕྱེད་ཀ་ཚོ་ཁྱི་ཟ་བུ་གན་འདྲ་པོ་དེར་འདྲ་པོ་རེད། དེར་དུས་འོང་སྟེ། དེ་ཙ་རུ་གོ་ཡག་པོ་ཡིན་པའི་ཆ་ནས་ཙ་རུ་གོ་རིན་པ་རེད་བ། འདི་མ་དུ་ཐུག་གི་མ་རེད་བ། དེ་ཙ་རུ་གོ་ཕྱེད་ཀ་སོ་ལྐོག་པོ་གའི་ཕྱེད་ཀ་སོ་ཉུང་འདྲ་པོ་དེ་འདྲ་འདྲ་པོ་རེད། སྔ་མ་ངའི་ཙ་རུ་བཙེམ་སྟངས་དེ་འོ་འདི་རེད། ད་ང་རང་གི་ཡ་དགེ་རྒན་ཡང་ཚེམ་བུ་ལམ་མཁན་སྔ་མ་བོད་ནས་རེད། རུ་ཐོག་རེད། ང་ཚོ་ཕ་ཡུལ་ངའི་ཕ་ཡུལ་རུ་ཐོག་རེད། བྱང་པ་ཕྱོགས་ནས་རེད་ད། དེ་ནས་མེ་ཆོད་རེད། མེ་འདི་གྲྭ་ལོག་རེད། སྔ་མ་བོད་ལྷ་ས་ལ་གྲྭ་པ་བྱས། དེ་ནས་གྲྭ་པ་ན་སྐྱ་ས་བབས། དེ་ནས་ཚེམ་བུ་བྱས། བོད་སྐུ་དྲག་ཚེམ་བུ་རྒྱག་གི་རེད། དེ་ནས་ཁོ་ཙ་རུ་བཙེམ་གི་ཡོད་རེད། དེ་ང་ལ་ལབ་རེད། ཙ་རུ་ཐེར་སོ་ཡ་དེ་པུ་ར་ལབ་རེད། མཉེད་ཡ་དེ་པུ་ར་ལབ་རེད། འོ་དེ་འདྲ་རེད་ཨ་ཅག་ད། ད་འདི་དཔེར་ན་འདྲ་ཅུང་ད་ཙ་རུ་ད་ལྟ་འདི་ཕྱེད་ཀ་མ་མེད་རེད་བ། ད་ཕྱེད་ཀ་ཡིན་ན་འདི་ནང་ན་ཐུག་དགོས་རེད། སྡུག་ཐུག་དགོས་རེད། འདི་ན་སྡུག་ཐུག་དགོས་རེད། དེ་གྲུབ་ཀྱི་ཆགས་ཀྱི་རེད་བ། དེ་ད་ལྟ་ང་རང་ཚོ་ད་ལྟ་ལ་དྭགས་དེ་ཚོ་ད་ང་ཚོ་ཏོག་ཙམ་བོད་པ་བོད་རིགས་མང་ང་འདྲ་པོ་ཞིག་རེད་བ། ད་འདི་ཡིན་པའི་ཆ་ནས་དེ་ནི་བོད་པའི་ཆས་གོས་འདྲ་པོ་རིག་གཞུང་འདྲ་པོ་ཙམ་ཡ་ཏོག་ཙམ་ཏོག་ཙམ་འདུག་ག་ཡིན། ང་རང་ཚོ་མིའི་ལུང་པ་སླེབས་བསྡད་དུས་ཙམ་པ་ལ། ང་རང་ཚོ་གི་བཙེམ་ཡ་དེ་ཉུང་ཉུང་རེད་འདུག་ག་ད་ཁོ་མི་དེ་ག་སོ་མེད་དུས་མང་པོ་བཙེམ་དགོས་ཀྱི་མ་རེད་བ་ལ། ད་ད་ལྟ་ང་ཚེམ་བུ་མང་ང་དེ་ག་རེ་རྒྱག་ཡོད་རེད་ཟེར་ན་ལ་དྭགས་ཀྱི་ཕྱུ་པ་བཙེམ་ཡོད་ང་། སློག་པ་འདྲ་པོ་ཕྱུ་པ་འདྲ་པོ། ད་ལ་དྭགས་དེ་ཚོ་ཕ་ཟངས་དཀར་ཟེར་ས། ད་ད་ལྟ་ནུབ་ར་ཟེར་ས། ཨ་ཅག་དེ་དེ་ན་ཆུ་རྒྱུས་ཟེར་མཁན་འདི་ལ་དྭགས་ཁོ་རང་ཚོ་སྤོ་སྤོ་རྨོ་རྨོ་ཚང་མ་སྔས་མ་གི་ཆས་གོས་གོན་ཆས་གོན་དེ་དུས་ཙམ་པའི་ཕྱུ་པ་འདྲ་པོ་ཀོ་འདྲ་པོ་འོ་རང་གི་ལག་པས་བཟོ་ཕོད་པ་དེ་ཨེ་ནི་དར་སོ་ཆེན་པོ་འདུག་ག་ལ། འོ་དེའི་ཆེད་དུ་དེ་ནི་མང་པོ་ཞེ་པོ་བཙེམ་དགོས་འདུག་ག་ལ། ངས་བཙེམ་ཡ་དེ་ད་ལ་དྭགས་ཀྱི་ཧ་ཏི་ཆེན་པོ་དེ་འདྲ་དེ་ཕྱུ་པ་15་20་30་དེ་འདྲ་བཙེམ་ཟེར་ཏེ་ཁོང་ཚོ་བསྐུར་ཡོང་གི་ཡོད་རེད། དེ་ངས་དེ་བཙེམ་གི་ཡོད་རེད། ཨ་ཅག་ད་དེ་གྱིས་ང་རང་ཚོ་འདི་མ་མེད། འདི་ག་སུ་ལས་ལས་ཤི་མེད་པ་ཡོད་ཀྱོག་ད་ང་རང་ཚོ་འདི་མཐུད་འདི་མཐུད་འདི་མཐུད་འདི་རྡོ་གཏོར་འདི་རྡོ་གཏོར་འདི་ཚང་མ་མཐུད་ཕྱིན་ད་ཆེན་པོ་འདི་ག་སུ་ཆགས། ཨ་ཁུ་དུག་ལོག་མེད། མེད་ལ་ཡོད་མ་ཐོག་ད་ད་ལྟ་མེད་དྲན་ཤེས། ཨ་ཚེ་རིང་སྐུ་མཁྱེན་ད་འདི་ཙམ་རོགས་ངས་འདི། སྐུ་མཁྱེན་བུ་ཡི་ད་དུ་མ་ཟེར་ང་དཔེ་མཚམས་ཀྱི་མེད་ར་བུ་གོང་ད་ད་ད་ལས་སྐོར་དུ་ཙམ་ཐེབས་ཀྱི་མེད། ང་ཚེ་བུ་མང་པོ་ལུས་འདོད་པ། ཚེམ་བུ་པ་ཧ་ལ་ལ་མང་པོ་མེད་པ་འདི་ལོག་པ་ནང་གོ་ང་རང་ཙམ་ཤེས། ཨ་ཕྱི་ལོག་འདུག་པ་ཨ་ཡིས་ཁོ་རང་སྐྱབས་འཇུག་ནང་། ད་བུ་ཡ་ཁོ་ཤོག་ཙམ་ཞིག་མེད། ང་དེ་ཞབས་འདྲེན་ཤོར་གྱི་འདུག་ཨ་ཞབས་འདྲེན་ཤོར་གི་མ། མི་ཚེམ་བུ་མང་པོ་ཁ་ལེན་པོ་རེད། པ་ངས་ཁ་ཚིག་ཤེས་ཨ་ཇུ་པ་ཞུས་ཤོག་བླ་མ་ནང་གི་སྙན་ཆ་ཁ་ཚིག་ཤེས་པ། མ་ཁ་ཚིག་ད་བུ་ཡིན་གྱི་ཟེར་ག་ད་འདི་གོ་པ་ངས་ཞབས་འདྲེན་ཞུས་འདུག་དུས་ཚོད་གཏད་ཐུབ་ཀྱི་མི་འདུག་དཀོན་མཆོག་ཨ་ད་ལན་པ། ད་ལན་ཁྱོད་གོང་ཐག་ཟེར་གོ་ས་ད་ཧ་ལས་དཀོན་མཆོག་བུ་ཡ། ད་པ་ང་དེ་ཡོང་ཡིན་དུ་བུ་ད་ད་ཕ་པུལ་ནང་ཤག་སུ་བསྡད། སྐུ་ཡོན་པུལ་དེ་སྐུ་ཡོན་པུལ་དང་དེ་ཤི་ཧ་ལམ་རྒྱབ་རྟེན་འགྲོ་ས་ཡིན་མེད། ད་ད་ནི་ཨ་ཞེ་ཁུ་ཁྱེད། བུ་ཡི་པའི་གོ་ཆུ་འདུག་མ་ཟེར་ང་དེ་དཔེ་ནི་ང་དོན་ཏན་ཏན་ང་སེམས་པོ་ཅུང་དྲག་པོ། ཡང་ད་པའི་ཐུགས་ཁག་ཏུ་མེད། བུ་ཡ་དཔེ་ནི་ང་ཏན་ཏན་སེམས་པོ་ཅུང་དྲག་ང་། དེ་ད་དེ་པའི་སྐུ་ཡོན་ཟིན་ནི་ཆེན་དེ་ཁ་བཏགས་མེད་ལེ་གུ་མ། ཁྱེད་གོ་ཆ་ག་འདྲ། ངས་ཅག་ཟིག་ཚིག་ཟིག་པ་ང་ལོག་པ་གནས་པོ་ཇུ་ཞུ་དྲ་དེ་ཆང་དང་དུ་ཚོང་ན་ད་པའི་གསར་གཏོད་རྒྱབ་ཡ་གོན་ན་པ་གོ་ཅན་དེ་པའི་ཀ་ལར་ཡག་རང་འཇོག་ཡ་པ་དེ་འདུག་འདུག་གོ་ཅན་དེ་ཁྱུ་ཡག་པོ་འདུག་སྨུག་པོ། དེ་ཁྱུ་བཀོད་ཅོག་ཁག་པོ་འདུག་དེ་སྒོ་ཤུལ་ཁྱེད་ཉུ་དཔེ་ནས་མ་ང་ཡིན་ཏེ་དེ་ང་འཇུག་ཉན་བཅུག་དྲ། མ་དཔེ་ནས་ང་ཡིན་ཏེ་དེ། བུ་ལོན་དེ་གའི་འདྲ་ཕོན་གྱི་ལམ་པ་ཚ་ལྷག་ལྷག་ཅིག་དྲག་ད་མིའི་ཚེ་བུ་མ་ཙམ་ག་རེ་འདྲ་ཡིན་ན་བསམ། ད་གོ་ཅོག་ཁྱི། དེ་གོ་ཏ་རིག་བཅུ་ཚར་གོ་རེ་བ་གང་འུ་ཚུགས། ད་ཏ་རིག་བཅུ་ཐ་པ་ཚར་རུང་མི་ཏན་ཏན་མེད་རེད་ད་བུ་ད། ཏ་རིག་བཅུ་མ་ག་ཚེ་བ་ཞིག་ད། ཏ་རིག་གོ་ཡང་ད་ཡང་གོ་ལོག་ཨང་གོ། ལ་ཨ་གི། ཚེས་པ་10་15་མ་པད་ཚེ་མི་ཡོང་བུ་ད་ཀུ་སོ་ང་བཅུ་ཅིག་ཡམ་འདྲེ་ཤོར་ཅིག་དྲག་ག་ད་དྲིན་ཅན་ཨ་ཞེ་པ་ཁུ་ཁྱི་ཨུར་མུར་ཅོ་ཡ། ཡ་ད་ཁྱོད་ཚོས་ད་དཔེ་ནི་ད་ཀུ་སོ་མ་སོང་ད། དཔེ་བུ་གི་དཀར་པོ་སོང་སོང་ག་ང་། དེ་དྲིན་ཅན་ང་ཀྱང་བཏང་ཤོག་ང་། དེ་ད་དེ་ན་ད་ཀྱང་མི་མེད་དེ་ཁྱོད། ཁྱེད་ཚོས་དང་མ་ང་ཁ་འཇའ་ཤོག་རེད་བ། ད་འོ་ནི་ལྟ་བ་ཨ་ས་ཀ་ཤེས་རེད་དེ་དེ་དེ་ཁྱོད་སུ་ག་ང་ཨང་བཏང་ག་རེད། ད་དྲིན་ཅན་ཨང་བཏང་ད། ཨང་ཡོད་བཏང་ད་ད་བུ། རྒྱ་མི་བོད་ཐུག་འགྲོ་ཡིན་འདྲ། དེ་དེ་དེ་སྟུག་པོ་རེད། མང་གོ་སུ་ལུ་ཁྱེད་ནི་སྔ་འདོན་ཞིག་ད་དེ་སྟུག་པོ་ཞིག་རེད། ང་ཁྱེད་ནི་སྔ་འདོན་དེ་དོ་སྔ་འདོན་ང་ཚེ་པོ་ཚེ་པོ་སུ་ཙམ་ན་ཁོ་དུས་ཚོད་མཚམས་ལ་ལྷོད་ལྷོད་མཚམས་ལ་ན་པན་ཏ་གཏོང་དུ་བྲོས་དེ་བ་ཁོ་ཅི་ནམ་འདོད་ན་འདོད་ཁོ་ཡང་ཁོ་ཅི་ཁུ་ལ་དེ་རེ་ཁུ་ལ་མེད། བཀའ་དྲིན་ཆེ། དྲིན་ཆེན་ཁོ་ང་ཚེམ་ཐུབ་ན་ད་ཁོ་དྲིན་ཆེན་ཁུ། ལ་ཆ་ཁོ་ནི་ཉ་ལ་ཁུ་བི་ཁ་ཡི་ཅི་ད་ཁོ་ཏོ་ཀྱོ་དེ་ཁོ་འགྲིག་དེ། དེ་ཁོ་ཚེམ་པོ་མ་ཚེམ་རུ་དངུལ་ཆ་འགྲོ་གི། ཁོ་དེ་ཁོ་དེ་དེ་མི་དུས་ཚོད་ཏག་ཏག་ལྟོས་ལ་མེད་ན། ཁག་མེད་དེ་ཡང་དེའི་གཅིག་ཚེམ་དེའི་གཅིག་ཚེམ་རྐྱང་དེ་ཕར་ར་ལ་སྐྱོ་ཁོ། མེད་དེ་དེ་དེ་ཕར་གྱི་ཚེམ་པོ་མང་པོ་དོན་ཡོང་གི་འདུག་བུ་ཤ་སི་ང་ནང་དེར་ཉི་ཡོད་ཀུ་ལ་ཡིན་ཀུ་ཁྱེར་ཟེར། ཡང་དེ་ཁོ་ཡ་ཁོ་པ་དེ་ཡ་ཁོ་ཁོ་འདི་སེ་ཀན་ཁོ་ཡང་རེ་བ་རྒྱབ་རོགས་རེ་བ། ཡང་ངོ་ཡོང་ད་ཁ་མ་ཆོག་ཡང་མི་ཚེམ་པོ་དེ་གྱིན་ལ་ཅི་ས་ཕོ་ཀན་ཁོ་ཡང་བུ་རྒྱག་རྒྱབ་ཡང་ཡ་པ་ཅིག་གཉིས་ཕི་མིག་ལོག་འོ་འདུག་ཅེར་ཏེ་ངོ་རྒྱག་ད། འདི་མ་ནི་མེ་ཡོན་ཏན་ཉེ་ཉོ་མ་འདི་འདི་པགས་ཀོག་ཙམ་མཁན་མི་འདུག་གི། དེ་ཉེ་ཉེ་བོ་ཉེ་བོ་ད་མིག་ད་ཅི་ཡིན་ན་ཞིང་ཕེབས་ལེ་ད་དེ། ཨེ་ཚོ་ད་པགས་པོ་འདི་འོང་ངོ་དེ། དེ་གཞན་ཚུམ་ཚུམ་མཁན། ཨ་ལ་ཨ་ཅི་ཏི་ཅི་ཐུ་ཆེ། ཨ་ཀི་འདི་ཕོ་ཆ་བླུག་ཆ་མ་ཤེས་ཁོ་ཁྱོད་ཕོ་ཆ་བླུག་ཆ་མ་ཤེས། མ་མ་ཤ་ཐུང་མ་ཨ་ཅི་ཏི་ཅི། ཙ་རུ་ཐོབ་ཐང་དཀོན་པོ་སོང་དུས་ཙམ་པས་ལ་ཙ་རུ་སོང་ང་ཏེས་ཁྱེར་འོང་། ཡང་ཏེས་སྔ་མའི་སློག་པ་རྙིང་པ་ཞིག་ཡོད་རེད་བ། རྙིང་པ་དེ་རྒྱབ་དེ་མདུན་ལ་བཏང་དེ་ནས་སོང་ང་དེ་གདོང་ལ་བཏང་ནས་བཟོ་གི་ཡོད་རེད། ད་དཔེ་ཙ་རུ་དཔེ་དཀོན་པོ་ཆགས་སོང་རེད་བ་ལ། འོ་དེ་འདྲ་འདྲ་པོ་རེད་ཨ། འདི་དམར་པོ་འདྲ་པོ་སྔས་མ་འདི་ཨ་ཅག་འདི་བྱས་རེད་བ། མགོ་སྣམ་ཟེར་མཁན་ཞིག་རེད་ད། བལ་ལ་བཟོས་པ་ཅིག་མགོ་སྣམ་དམར་སྨུག་འདྲ་པོ་ཞིག་རེད་ད། འོ་འདི་མགོ་སྣམ་གོ། འོ་རང་ཁྱིམ་མེད་ན་ཚོ་ཁོ་འདི་ཤ་པགས་པོ་ཐེབས་ས་རེད། དེ་སུ་བང་བང་འདྲ་པོ་ཆགས། རྡ་རམ་ས་ལ་དུག་ལོག་འདྲ་པོ་མ་ཀ་བང་བང་ཆགས་འདུག་བ། འདི་ར་འདྲ་པོ་ཆགས་སོ་རེད། དེ་འདི་པགས་པོ་ཚོ་ཐེབས་ས་རེད། ཚར་ཐག་ཟེར་མཁན་འདི་ད། སྒོ་ནང་བཙེམ་དུས་ཙམ་པའི་ལག་བཙེམ་མ་གཏོགས་སེ་མི་ཤིན་གཅིག་གིས་བཙེམ་ཡ་མེད་རེད། པུ་ར་ལག་པས་བཙེམ་དགོས་རེད། ད་རས་དེ་ལྟས་སུ་ཕུ་ལུང་གར་ཡ་དང་དེ་ཚོ་ལ་ནི་མི་ཤིན་རྒྱག་གི་རེད་བ། རས་དེ་ལ། ད་ཡིན་ན་སྔས་མ་ད་ལག་བཙེམ་རྒྱག་གི་རེད་བ། ད་ལྟ་མི་ཤིན་རྒྱག་གི་རེད། དེ་མ་གཏོགས་ས་ལ་ད་རས་ཆ་དེ། དང་པོ། ང་ཚོ་འདི་པགས་པོ་ཚང་མ་ལག་བཙེམ་བརྒྱབ་ཚར་ནས་ཕྱུ་པ་འདྲ་པོ་ཆགས་རེད་བ། དེ་དེའི་ཐོག་ལ་ཡང་གཡོགས་ཏེ་བརྒྱབ་དགོས་རེད། ཡང་གཡོགས་ཏེ་བརྒྱབ་དུས་གཡོགས་ཟེར་ད་ཁོ་ཀ་བར་བསྐོན་གི་རེད་བ། དེ་དེའི་ཀ་བར་དེ་ཁོ་རང་ཉོས་སྦྱར་ཡ་དེ་ལ་ལག་བཙེམ་མ་གཏོགས་ས་ཡང་མི་ཤིན་རྒྱག་ཡ་ཡོད་མ་རེད། ད་ད་ལྟ་ང་རང་ཚོས་སློག་པ་བཙེམ་ཕོད་མཁན། ང་ཚོ་རྩ་སློག་བཙེམ་ནས་ཀ་བར་བརྒྱབ་ཕོད་མཁན་དེ་ཚོ་དཔེ་ཁྱད་མཚར་རེད། འོག་རང་གི་ལྟ་དུས་མོ་ལ་ག་འདྲ་ཟེར་དགོས་རེད། ད་ལྟ་ནུབ་ཕྱོགས། ད་ད་ལྟ་ནུབ་ཕྱོགས་ཀྱི་ག་ན་ལུང་པ་ལ་རིགས་ལ་པགས་པོ་སྐོར་ཡག་པོ་དེར་བཟོས་འདུག་བ། ཡིན་ན་གཡོག་དེ་ད་ང་ཚོ་སོང་ཏོག་ཙམ་སྐྱོ་ཆགས་འདུག་ཁོང་ཚོས་ལག་བཙེམ་མ་བརྒྱབ་རེད་བ། མི་ཤིན་ཁ་ཁྱ་བརྒྱབ་རེད་བ། དེ་ཚེམ་བུ་དེ་ཚོ་སྦོམ་པོ་འདྲ་པོ་བྱས་བདེ་པོ་མེད་པའི་བཟོ་འདྲ་ཁྱད་མཚར་ཞིག་འདུག་ང་ཚོ་ལག་པ་ཁ་རྐྱང་བཙེམ་མཁན་དེ་དཔེ་སྙིང་རྗེ་པོ་རེད། འབྱར་པོ་ཁོ་རང་པགས་པོ་ཁོ་ན་ནང་ཤིན་པ་ཆགས་འགྲོ་རེད་བ། འདི་ལ་ཁྱད་ཆོས་ཆེན་པོ་རེད། ང་ཚོ་ད་ལྟ་དེ་དུས་ཚོད་ལ་དམ་འཛིན་མེད་པའི་ཐོག་ལ་ལས་ཀ་བྱེད། ལག་པ་ཁོ་རང་གིས་ལས་ཀ་བྱེད་ཡོང་རེད་བ། ལག་པ་ཁོ་རང་གིས་ལས་ཀ་བྱེད་ཡ་དེ་སྤུས་དག་པོ་ཞེ་པོ་ཅིག་རེད། ད་པགས་པ་ཚར་ཐག་བཙེམ་པ་ཡིན་ན་སྤུས་དག་པོ་ཞེ་པོ་ཅིག་ད་ཡག་པོ་ཞིག་བརྒྱབ་པ་ཡིན་ན། ད་སྤུ་རུག་ཅིག་བཙེམ་པ་ཡིན་ན་དཔེ་མེད་སྤུས་དག་པོ་རེད། མི་ཤིན་མེད་རེད་བ། ལག་པ་ཁོ་རང་གིས་སོ་སོ་རེད་བ། དཔེ་སྤྲོ་དྲག་པོ་རེད། དེ་ལག་བཙེམ་སྤུས་དག་པོ་རེད། དཔེ་མེད་ལྟ་ཡ་ལ་སྙིང་རྗེ་པོ་རེད། ཨེ་འགྲིག་འདི་ཚོ་ཕྱི་རྒྱལ་ཨེ་འགྲིག་འདི་ཚོ་ཉོ་ཡ་དེ་ཚོ་ང་ཚོ་བོད་ཀྱི་ཅ་ལག་རྙིང་པ་ད་བླ་མ་གི་གྲྭ་པ་གི་སྟོད་འགག་ཟེར་མཁན་དེ་ཚོ་རྙིང་པ་དེ་ཚོ་ཉོས་འདུག་ག་ག་རེ་བྱས་ཉོས་ཡོད་རེད་ཟེར་ན། ཁོ་དེ་ཚེམ་བུ་དེ་ལག་བཙེམ་ཁོ་རང་ཡིན་པ་དེ་མ་ཉོས་མི་འདུག་ག་ལག་བཙེམ་དེ་ཁོ་རང་རྒྱབ་ཕོད་དུས་ཙམ་པ་ལ་དེ་ཁོ་དུས་ཚོད་མང་པོ་ཅིག་སོང་། ལག་བཙེམ་དཔེ་ཡག་པོ་རྒྱབ་ཕོད་རེད་བ་ལ། དཔེ་མི་སྲིད་ཀྱི་ལག་བཙེམ་སྤུས་དག་པོ། དེ་དེ་ཁྱད་མཚར་བརྩིས་འདུག་རྫུན་མིན། སྣག་ཚ་ས་ཡང་ཅུང་འཇམ། སྣག་ཚ་མ་རེད། ཟུར་ལུད། སྣག་ཚ་མ་རེད། དེ་ཅི་རེད། ཁ་དོག་རེད། གོང་ད་ལ་རེད། གོང་ད་ཉལ་དོག་ལ་རེད། ཉི་མ་ཉི་མ་རེད། གོང་ད་ཁ་ལག་ཟ་ཟ་གི་བ་ཆེན་པོ་ཆེན་པོ་བ། དེ་ནི་གཅིག་པུ་དེ་ཆེན་པོ་ཆེན་པོ་སྐོར་དང་། ཁྱེད་ཀྱིས་ཁྱེད་ཤེས་ཤེས། ད་འདི་ཨ་ཅག་ཕུ་ལུང་རེད། ཕུ་ལུང་གཉིས་ཆ། ཕུ་ལུང་རེ་ལ་རྩེ་རུ་ལིང་ལིང་གཅིག་གཉིས་གསུམ་བཞི་ཙམ་ཙམ་སོང་བ་རེད། ད་འདི་འདྲའི་འདྲ་པོ་ཞིག་བཙེམ་ཡ་རེད། ཕུ་ཐུང་ཁོ། འདི་འདྲའི་འདྲ་པོ་ཞིག་བྱས་ནས། ཕུ་ཐུང་གི་འདི་ཡིན་དུས་ཙམ་པ་ལ། ད་འདི་ཁོ་རྒྱབ་ལ་བཏང་ཡ་རེད། རྒྱབ་ལ་གཏོང་དུས་ཙམ་པ་ལ། འདི་ཁོ་ཐུག་གི་ནང་མ་སུ་བོད་བཟོ་བཟོ་འདྲ་པོ་ཞིག་རེད། འདི་ཁོ་འདི་ན་རེད། མདུན་ལ་འདི་རྒྱག་ཡ་རེད། མདུན་ལ་ད་རྩེ་རུ་གཅིག་གཉིས་གསུམ་བཞི་ལྔ་དྲུག་སོ་སོང་འདུག་བ། མདུན་ལ་རྩེ་རུ་འདི་ད་ཕུ་ཐུང་གཅིག་པུ་འདི་ནི་དཀར་གི་རེད་བ། འདི་ནི་འདུག་སེ་དཀར་དཀར། ཕུ་ཐུང་ཅིག་འདུག་སྐད་རེད། བུ་ལ་བསྐོར་ཏེ་འོ་འདུག་བཟོ་གི་རེད། ཡང་ཐིབ་ཅི་འདྲ་པོ་གི་བུ་བཟོ་འདྲ་པོ་བྱེད། དེ་ཡང་ཁོ་ལ་ཙ་རུ་ཕལ་ཆེར་20་ཐལ་ཅིག་འགྲོ་རེད། ཁོ་ལ་ཡང་ཐུག་གི་ནང་མ་ཡོད་རེད་བ་ལ། འདི་བོང་བུ་སྐོར་འདྲ་པོ་འོ་འདི་རེད། ད་བོང་བུ་ལ་སྐོར་འདྲ་པོ་བཟོ་ན་ཡང་གོང་རིང་འདྲ་པོ་དེ་འདྲ་བཟོ། ཡང་སྤུ་གུ་ལ་བཟོ་ན་མི་ཁྱོ་ག་ལ་བཟོ་ན་ཡང་དེ་ལས་མེད་པའི་ཡང་སྐོར་བཟོ་ལྟ་མང་པོ་བཟོ་ཡ་རེད། ཡང་དེ་ཚོ་ཙ་རུ་20་སུ་འགྲོ་གི་རེད། ཨོ་ཚ་ཚ་ཨ་ཅི། དེ་ཨ་ཅི་དེ། ཡ། ད། སྟོང་ཀ་བླ་མ་ཚུལ་ཁྲིམས་མོ་བོང་བུ་བླ་མ་ཚུལ་ཁྲིམས། ཙི་ཙི་དེ་ཟ་ཟེ། གོང་ང་གི་ཙི་ཙི་ཨེག་ཟང་ཟེ་པོ། དེ་འདི་གོ་བྱེད་ཟེ། དེ་འདི་གོ་འདི་སྐུད་པ་སྔོན་པོ་གོ་རྩ་དེ་ཁྲག་ཟེ། ཁོ་ཚོ་སྟོང་ཀ་དེ་སྤྱིར་བཏང་ཁོ་རང་བལ་ཡུལ་ནས་བཟོས་པ་རེད། རིན་ཕལ་ཆེར་ཆེན་པོ་རྒྱུ་རེད། དེ་འདྲ་རེད་ལ་ཕལ་ཆེར་སྟོང་བཅུ་དཀར་སྐོར་བལྟས་སྐད་ཆ་འདུག་འདི་སྟོང་ཀ་འདི་ལ་ཡང་བཤད་པ་མང་པོ་རེད། ད་ཐེངས་ང་ཏན་ཏན་ཞིག་ཤེས་མེད། འདི་ཚོ་ཚུལ་འདི་ཚོ་ལ་གྲུབ་ཆེན་80་ཟེར་འཕྲུལ། དེ་ཚོའི་རྐང་རེ་རེ་ལ་80་ཟེར་གི་ཡོད་རེད། སྟོང་ཀ་དེ་ལ་འདི་སྐུད་པ་སྔོན་པོ་ཞིག་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ་དེ་ལ་ཡང་གནད་འགག་བལྟས་སོ་རེད་ཨ་ཅག་དེ་སྔོན་པོ་རྒྱབ་ཡ་དེ་སྔན་མ་ང་རང་ཚོ་ཞང་ཞུང་བོད་ཆགས་རབས་དེ་ཞང་ཞུང་དེ་རེད་འདུག་བ། ད་སྔན་མ་ཞང་ཞུང་ནས་བྱུང་བའི་ལོ་རྒྱུས་ནས་བྱུང་བའི་གི་འོ་རང་མཚོན་བྱེད་འདྲ་པོ་ཅིག་ལ་འདི་སྐུད་པ་དེ་མ་དམར་པོ་ཡིན་པ་སྨུག་པོ་ཡིན་པ་སེར་པོ་ཡིན་པ་མ་ག་རེ་ལ་ཡང་སྐུད་པ་སྔོན་པོ་ཞིག་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་ཡོད་རེད། དེ་ག་ན་ཡིན་འདི་སྔོན་པོ་ཞིག་རྒྱབ་དགོས་ཀྱི་ཡོད་རེད། འདི་མཐའ་དེ་ལ་སྔོན་པོ་ཀྲིང་ཀྲིང་ཞིག་སྔན་མ་གི་དུས་རབས་འདི་ཞང་ཞུང་གི་དུས་རབས་ནས་བྱུང་བ་ཡིན་ཟེར་འདུག་བ། དེ་ཞང་ཞུང་གི་དུས་རབས་ནས་ཡང་འདི་མཚོན་བྱེད་འདྲ་པོ་ཞིག་ཡིན་ས་རེད། ད་འདི་ཡང་འདི་འདྲ་བཤད་སྲོལ་ཅིག་ང་གོ་མྱོང་། ད་ཡིན་ན་ང་རང་རྒྱས་པ་དེ་ཤེས་ཀྱི་མེད། ད་འདི་སྟོང་ཀ་རེད། འདི་ང་རང་ཚོ་སྐུ་གཡོག་གི་སྟོང་ཀ་འོ་འདི་འདྲའི་འདྲ། ད་འདི་སྟོང་ཀ་འདི། ད་འདི་ཡག་གི་གྲས་ཀ་རེད། འདི་ལྟས་སོ་ཞིག་ཡག་ད་འདི་སོ་ཡག་དེ་རེ་ཡོད་རེད། འདི་གོས་ཆེན་འདི། ལྟས་སོ་འདི་དམར་པོ་འདི་ལྟས་སོ་ནོར་མལ་རྒྱབ་འདུག་བ། ད་ཡང་འདི་སོ་ཡག་དེ་ལ་འདི་གོས་ཆེན་འདི་སོ་ཡག་རྒྱག་གི་རེད། དེ་ནི་འདི་སེར་པོ་འདི་ལ་ཡང་སེར་པོ་དེ་སེར་པོ་གཅིག་རང་རྒྱག་གི་མ་རེད། འདི་སེར་པོ་དེ་ལ་མཐུད་གཉིས་ཡོད་རེད། ཡང་འདི་ལ་སེར་པོ་གཅིག་ཡོད་ན་འདི་སོ་སེར་པོ་ཁ་དཀར་སོ་གཅིག་སེར་པོ་སྣ་གཉིས་སྤྲད་དགོས་རེད། དེ་ནི་འདི་གོས་ཆེན་འདི་ཡང་ཡག་གཅིག་འདི་གོས་ཆེན་འདི་ཡང་ཡག་གཅིག་འདི་གོས་ཆེན་འདི་ཡག་འདི་གི་ཡང་བཤད་པ་པུ་ར་ཡོད་རེད། འདི་མཐུད་དང་འདི་ནི་ད་འདི་དཔེ་མི་སྲིད་ཀྱི་གལ་ཆེན་དེ་ཚོ་ཚང་མ་ནི་དཔེ། གླང་ཆེན་གྱི་མཆེ་བ་འདྲ་པོ་འདི་འདྲ་ཡིན་ཟེར་གྱི་ཡོད་རེད། ད་དེ་ཚོ་ཚང་མ་དཔེ་རྩེ་དང་ཞིབ་པོ་དགོས་ཟེར། ད་ཡིན་ན་འདི་ང་རྒྱས་པ་ཅིག་ང་ད་ལྟ་བཙལ་མ་མྱོང་དུས་ལ་འདི་བཤད་པ་དེ་ང་ཤེས་མེད། མ་དེ་ཁུལ་ཡང་། ད་ལྟར་ཁོ་རང་གི་པ་ཕུག་རེད། ཙ་རུ་གཅིག་གོ་མ་མི་འདུག་འདི་ཙ་རུ་དྲུག་དྲུག་མ་མི་འདུག་ད་གོ་ང་གོ་འདི་སྐྱོར་ལ། ཡང་སྤུ་གུ་ཁྱོད་མིག་དང་ལྟ་ཕ་ལ་མི་འདུག་འདི། འདུག་དེ་ད་ནི་སྤུ་གུ་ལྟ་བཟོ་མི་འདུག་གི་ཡ། སྤུ་གུ་འགྲིག་འདུག་གི། སྤུ་གུ་འགྲིག་ཁྱེད་དེ་ཁོ་ཚ་རེ་ད་ཁོ་རེད། ཅི་འགྲིག་ཅི། འདི་འགྲིག་ཚར་ཁྱུ་ལུ། ད་ད། ད་ཚར་ཡག་ཡོད་ཅི། ཁྲོ་དེ་རེད། ད་ཚར་ནང་། འདི་ཅོག་གི་འདི་ཅོག་གི་བུ་ཁྱོད་ད། ཚར་འདི་རེད། ད་ཚར་ཚང་མ་འདྲེས་དོ་རེད། ད་ཚར་ཐུག་ག་ད་འདི་གས་ཚར་མཐུག་པོ་རེད། ཡ། ཡ་ད་འདི་ཏོ་ཏོ། ད་འདི་གས་ཚར་ཡག་པོ་རེད། དེ་གས་ད་ལོག་པ་ཚར་ལ་ཡང་། ད་ངས། ད་ཕོ་ལང་། གོ་ང་གོ་འདི་སྐྱོར་རུང་གི་རེད། ད་གོ་ང་ཡག་པོ་འདུག་དེ་གི་ནག་པོ་དེ་ད་ནག་པོ་རང་རེད། མ་དེ་ད་ནག་པོ་དེ་ཡ། ཚ་རུ་ཚ་རུ་ར་རེད། འགྲིག་འདུག་འགྲིག་འདུག་གི། འདུག་འདུག་ ཡ་ད་ཡང་ཚུར་དེའི་ནང་ལ་ཡང་འདི་རིལ་བུ། ཨོ་དེ་རིལ་བུ་ད་འདི་གླིང་གླིང་ཡང་ཚུར་དུག་པོ་དྲངས་རེད། དེ་རྒྱ་ ཚ་རུ་ཁྱད་པར་དེ་དེ་ནི་དེ་པོ་ཙི་ཚ་རུ་རེད། པོ་ཙི་ར་རེད། དེ་པ་རེད་ག་དེ་རེད། ཆ་ག་རུ་ལུག་པགས་པོ་ཙི་ལུག་ཕྲུག་ཚ་རུ། ཡ། ཚ་རུ་ཟེར་མཁན་དེ་ལ་འདྲ་མི་འདྲ་བ་རེད་ད། བཟོ་ནི་མི་ཡེ་མ་ནི་གཞན་ཚ་རུ་མང་པོ་མཐོང་མྱོང་རེད། འདི་ཕུ་ལུང་ཚོའི་ཚ་རུ་དུག་གི་བྲོ་བ་རེད། ཁྱོད་སྐྱེ་ལ་ལོག་པ་ལོག་པ་མང་དྲགས་ཀ་རེད། ཚ་རུ་ཚོ་ཕུ་དུག་གི་བྲོ་བ་རེད། ཁོ་ཕྲུ་གུ་ལ་སྟེར་རྒྱུ་རེད། ཁོར་གོན་རྒྱུ་རེད། ཁོ་ཚ་རུ་འཕྲོད་ཐུབ་ཀྱི་མི་རེད། ཁོ་མི་ཁོ་ཁ་ཏར་ནག་མི་རེད། ད་སྙིང་རྗེ་ལས་ཞིག་རེད། དེ་བཟོ་མཁན་ཡག་པོ་རེད། བཟོ་མཁན་ལ་ཁྱད་པར་ཐིག་མེད་འགྲོ། ད་ངས། དུས་རྒྱུན་གཅིག་ལ་སྐེ་རགས་ཆེ་ང་ཚོ་གང་ལ་གྲུབ་ཀྱི་ཀྲིག་བྱེད་དགོས་རེད། ཡར་མར་ལྟ་སྐོར་དང་འདི་འདྲ་ཕར་འཐེན། ཡར་མར་འཐེན་ཡར་འཐེན་བྱེད་དགོས་མེད་རེད། དེ་གོ་གྲུབ་ཀྱི་ཏག་བྱེད་རེད། ཨ་ཚེ་ནས་བཟོ་མཁན་འཛིར་འདུག་ཁོ་ཚོ་གི་འདི་ཅིག་རྣམ་པ་ཆེ་ཟེར་འགྲོས་འདུག་ག་ཁོ་ནི་ཅི་ཐོབ་ཁག་པོ་རེད་དེ་ཨ་ཞོ། མ་མི་ཤིང་གི་ཙ་རུ་ག་འདྲ་མ་གོ་གང་འདྲ་འོང་སོང་ན་འདི་ཙ་རུ་འདྲ་འདྲ་འཇམ་པོ་དེ་དྲོད་དེ་དེ་ར་འོང་མི་གི་འདུག་ཨ་ག་མ་རེད། གཟུགས་པོ་ལ་འདི་ཕོག་མེད། ཨོ་མེད། གཟུགས་པོ་ལ་སྟེང་ཕོག་སོང་སྟེར་ཅི་མེད་རེད་དེ་པ་རེད། ཚ་པའི་གོང་ལ་གོན་ན་བསིལ་པོ། འདི་ག་ཞོ། འདི། གྲང་མོ་གོང་གོན་ན་ཡང་དྲོད་ཡག་པོ། ན་ནིང་ཤི་ནིང་ཉོ་ལ་མེད་དེ་མག་པ་དེ་ནི་ད་ཙི་ལ། ད་ཕ་ས་ཤི་འདི་གོན་ཙམ་གོན་ཙམ་མིག་པ་གཅིག་མེད་དེ་གོན་སོང་བ་གོ་གསར་བཟོ་གོ་ད་ག་ཙམ། ངས་བྱུང་འདུག་ངས་ད་ཡག་པོ་དེ་འདི་བོང་། རག་ཇ་ཅིག་ཅིག་ཁོ་ཅིག་བུར་ཅིག་བུར་ཏག་ཏག་དང་། དེ་ད་ཀུའི། དེ་ལ་ཀུའི་ཀུ་ཡ་ད། ཁྱོད་ཀྱི་ཀུའི་ཀུའི་ཡག་པོ་བྱུང་ན་དེ། དེ་ལ་ཧྲ་འདོད་དེ་ཀུའི་མེད་ན་དེ་ཁྱོད་ཀྱི་ཡོང་མེད། དེ་ད་དོ་ཁོར་ལྟད་མོ། འདས་པོ། ད་ཕོ་ལ། དེ་ག་བཏང་འདུག་གི་ཡང་ཟེར་མེད་ཁོ་རང་གོ་བཏང་ཁ་ཡ་སོང་། ཁོ་རང་ནོར་ད་ཡང་མ་བཏང་། རང་ནས་རྒྱབ་ཁ་ཡ་ནས་ངས་དེ་རེད་བུ་པུ་ར་ཆ་དེ། ཞུ་གུ། ད་ཕོ་ལ་མེད། ཕོ་ལོ་རིང་ལ་གོ་ཅག་དེ་རིང་པོ་དེ་ཡང་ཅི་གྲོང་ན་མེད་འགྲོ་ཁྱ། རིང་པོ་ཞུ་རང་མེད་ཐོ་སོན་མ་རེད་ཐོ་སོན་ད་གོ་ཡོད་རུ། སོན་ད་ར། ཐོ་སོན་ཐོ་སོན་ད་དེ་དེ་གོ་ཚད་གོ་ར། འུ་ལྟར་ཅི་ཤོ། མི་རོ། ཁ་ཚིག་ལོག་པ་གི་ཆུ་ལོག་པ་ཙོག་ལ་ཟེར་གོ་ཤོ། དེ་འདུག་ས་ཁ་མི་ཤེས། ཟི། པ་ཅན། ཡང་ནི། ཙོང་ནི་ཡང་ཉོ་ན་རེད། ཡང་ཉོ་ནི་ཡང་བ། ཨེ་ཉི་དེ་ནི་ཤི་ནས། ཡ་ད་བུ་ཁྱོད། པ་རོའི་ཐོར་ཅེས་གསོལ་ཇ་ཞིག་ཕུལ་འདུག་མངར་མོ་བཟོས་ན། ད་ཉེ་ཉོ་ཁ་ལག་བྱས་ལ་ཉེ་ཉོ་འགྲོ། མེ་སྐྱེ་སྐྱེ་བཏབ་རང་། ཨ་ཙི་ད་ཅི་རེད། ཀོ་ར། ད་དེ་ཚ་རུ། བཙེམ་མཁན་དེ་འོག་ཀེམ་གྱི་ནང་ན་ཨ་ཚེ་རིང་དང་མེ་ཡོན་ཏན་གཉིས་པོ། ད་ཅི་ཡོང་ཅག་ཤོར་ཚར་ནི་དེ་ཆུ་དྲི་རེད། བཙེམ་མཁན་གཅིག་ཡང་མི་འདུག་ཁོ་གཉིས་མ་གཏོགས་འདི་སྲོལ་རྒྱུན་རྩ་ཆེན་སྔོན་མའི་གི་ཚེམ་བུ་བཙེམ་མཁན་གྱི་ད་མི་སྣ་གཅིག་ཡང་མི་འདུག་གཅིག་ཡང་མི་འདུག་གཅིག་ཡང་། ད་ཙ་རུ་བཙེམ་མཁན་དེ་ཡག་པོ་དགོས་རེད། གཟི་གྱོང་པོ་དགོས་རེད། ད་ཞིབ་ཆ་དགོས་རེད། ད་འདི་ལ་ཅི་ལག་ལེན་མང་ཐག་ཆོད་ཐེར་མང་པོ་རེད། བཙེམ་མཁན་མེད་རེད། ད་ཁོ་གཉིས་པོ་མ་གཏོགས་ཡང་། དེ་ཚོས་ད་དེ་འདྲ་པགས་པོ་དེ་རྙེད་མཁན་དང་ད་སྔ་མའི་བཙེམ་སྟངས་སྲོལ་རྒྱུན་གྱི་སྐད་པ་སྔ་མའི་བཙེམ་སྟངས་མིན། ད་ད་ལྟ་ལོག་པ་བཅུའི་པགས་པོ་ཁོང་བཙེམ་མཁན་ཤ་ཁ་ཁོ་མ་རེད། མ་རེད་མ་རེད། ད་དེ་རིང་མི་གི་སྐད་སྐད་ཀ་པགས་པོ་བཅུ། འདི་པགས་པོ་བཙུགས་ཐུ་ལང་ངི་གང་ཐུ་ལང་ངི་པགས་པོ་བཅུ་པོ་གི་ད་སྤུ་ར་ཉེ་ཚ་ལྷི་གེ་རེ་བལྟས་ཤོག་ན་ཐུག་ཐུབ་ཀྱི་མེད། ཐུག་ཐུབ་ཀྱི་མེད། ཐུག་ཐུབ་ཀྱི་མེད། ཁོ་དེ་ཚེམ་བུ་དེ་གཅིག་གོང་གི་ཡང་ཁོ་ལ་འོ་རང་ཁྱེད་མེད་ན་གཅིག་གོང་གི། ཕྲག་པ་དེ་རྒྱབ་ཡང་ཆེ་ཆེ་དེ་འོང་། ཨོ་ཨོ་རེད། ཕྲག་སུབ་དེ་ཐའི་གོ་རིང་ང་ཁོ་ལོང་དོང་སུབ་ཉུ་དེ་ཚེ་ལ་ཏུང་ང་ཁོ་ལོང་གི། ཏེ་དེ་ཕོ་ལོང་ལ་གོང་ཚད་ཅིག་ཡིན་གཅིག་མིན་གཅིག་རྒྱག་ཁོ་ལོང་གི། ལོག་པ་དེ་ལ། ཁ་ཡིག་ཡ་ག་ཅི་ཙམ་ན་གོང་ཚད་ཅིག་ག་རེ་ཡང་ཁ་ཡིག་ཕོ་ལོང་ར་ཡུལ་ཟིག་ཅིག་ལ་འདུག་ཁོ་རང་བཙན་པོ། ཨོ་ད་གོང་ཚད་མེད་ན་ལོག་པ་སྐྱོ་ཡོང་དེ། ད་འདུག་ལུག་རྫི་གཡག་རྫི་ལ་ཁོ་འདི་ཕོ་ལོང་ཁོ་རང་ར་ཡུལ་ཟིག་ཅིག་ལ་ཙམ་ན་འདུག་ཐབས་ཆག་འོང་གི། འོང་། གོང་ཚད་དེ་ལ་ད་ཡང་འདི་ལ་ཡང་དེ་སྤུ་པགས་པོ་གཅིག་གི་སྤུ་དྲག་དེ་ལ་ཧྲུབ་ཟན་བཅུག་ཡང་ཨ་ཙམ་ལས་ཀ་མང་པོ་རེད། ད་ད་དེ་རིང་ཁྱེད་གཉིས་པོ་མ་གཏོགས་བཙེམ་མཁན་ཁྱེད་རང་མི་འདུག་ཡང་། ད་མེད་ཐང་ལོག་པ་བཞིར་ཁོ་ཤོད་ལ་མ། ད། པགས་པ་དེ་སློག་པ་བཟོ་ཚར་དུས་ཙམ་པ་ལ་ད་འདི་ལ་གཡོག་རྒྱབ་ཡག་གོ་འདི་རེད། ཧ་ལོ། ཡ་ཇུ་ཨ་ཡ། མ་ཡོ་ཨ་ཡ་མ་ཀྱོང་ཁུ་ཅི་ཇུ་ཇུ་ག་རེ་ཉ་ལ་ཁོ་མེ་ར་ཇུ་ཇུ་ཨ་ཡ་མ་ཡི། ད་གཡོག་འདུག་རེད་ཨ་ཅག་གཡོག་འདུག་རྒྱབ་ཡ་རེད། ད་གཡོག་འདུག་འདི་ཐུག་ག་ནང་མར་ཆར་ཟ་འདུག་ལ་རེད། ཨམ་བྲག་འདུག་ལ་རེད་བ་ལ། དེ་ནི་སྒོ་ང་ཟེར་ཡང་སྒོ་ང་ཞིག་ཅིག་སྦྱར་དགོས་རེད། དེ་ནས་ཡང་ཐུག་ག་ནང་མ་ཟེར་གྱི་ཡང་ཐུག་ག་ནང་མ་ཞིག་ག་དགོས་རེད། ཡང་འདུག་བྱས་ནས། ད་འདུག་ཅིག་ག་ཡ་རེད། ད་དེ་ནས་ཐུ་རོགས་ཟེར་ཡང་མཁལ་མ་ཟེར་ཡང་དཀར་དགོས་རེད། ད་ད་ལྟ་འདི་དྲག་མེད་རེད་བ་ལ། དེ་ནས་ན་མཁལ་མ་ཟེར་ད་འདི་རེ་རེ། སུ་ལོབ་ལ་བཅད་བྱས་ནས་དེ་འདུག་ལ་སྐད་གི་རེད། ཕ་ཕྱོགས་རྡོ་ལ་སྐད་ཚུར་ཕྱོགས་དེ་དེ་ནས་ཕུ་ལུང་སྐད་གི་རེད། ད་ཕུ་ལུང་གི་འདུག་སྐད་གི་རེད་བ་ལ། ཕུ་ལུང་གི་ཚད་རྒྱབ་འདུག་སྐད་ད་ད་ལྟ་ཁོ་རང་ཚད་རྒྱག་དེ་གོ་རེད། དེ་སྒོ་ང་སྐད་གི་རེད་བ། དེ་ལག་ཚེམ་ཁོ་རང་གི་ཡང་ཚེམ་པོ། དཔེ་མི་སྲིད་ཀྱི་ཞིབ་པོ་དེར་རྒྱག་གི་རེད། ལག་ཚེམ་གྱི་དཔེ་ཞིབ་པོ་རྒྱག་གི་རེད། ད་འདི། གཡོག་ཙམ་ཡ་དེ་ཡང་ཁོ་རང་མི་ཤིང་ཁོ་རང་རྒྱག་གི་རེད། འདུག་རྒྱབ་བྱས་ནས། ད་འདི་གི་འདུག་ཙམ་ཚར་ན། འདུག་ཆགས་སྡོད་རོ་བ་ལ། འདུག་ཆགས་སྡོད་རོ་བ་འདུག་ཆགས་སྡོད་དུས་ཙམ་པ་ལ་དེ་ནི། འདི་ཚེམ་པོ་འདི། འདི་ཚེམ་པོ་གཉིས་པོ། ཐོག་འདི་ལ་ཡང་ཚེམ་པོ་དཔེ་ཀྲབ་ཀྲབ་ལག་པ་ཞིག་ཙམ་དགོས་རེད་ད། ཡང་ལག་པ་རྒྱག་དགོས་རེད། ཨོ་དེ་རྩ་ལོག་འགག་པོ་ཁོ་འདི་ལ་ཡོད་རེད། ད་འདི་མཁལ་མ་ཟེར་མཁན་ཁོ་རང་བཟོ་ལྟ་ཅིག་པུ་ར་དྲག་རེད་བ། དེ་ནི་གཡོག་གོ་བཙེམ། དེ་ནི་འདིའི་ཐོག་ལ་བསྐོན། དེ་ནི་ཡང་ཨབ་ཟེར་གྱི་ཚེམ་པོ་ཏོག་ཙམ་རོབ་རོབ་ཞིག་རྒྱབ། དེ་ནི་ཚེམ་པོ་ཅུང་མ་དེ་རྒྱག་རེད། ད་ཀྱི་ད་པེ་ཕར་འདི་བཙེམ་ཁོ་བཙེམ་ཚར་ཏེ། ཨོ་ཨ་ཡ་ཐུགས་རྗེ་ཆེ། བཙེམ་ཚར་ཏེ་ད་ལྟས་སུ་འདི་ཐུ་རོག་གི་ཡ་ཙམ་ཅིག་མ་འདི་མེད་ད། རེད་རེད། བཙེམ། ལགས་སོ། དེ་ནི་ཡང་ཐུ་རོག་གི་དགོས་འདུག་བས་ཡང་ལྟས་སུ་སྒོ་ང་འདི་པའི་ཐོག་བཏང་དགོས་འདུག་བས་ཡང་ཕ་གོ་ཐུ་བའི་ནང་མ་ནི་ལྟས་སུ། ཐུག་དགོས་འདུག་གས། དེ་འདྲ་ད་ཡ་མ་འདུག་ཙ་རུ་མང་ཆེ་བ་བཏང་ཚར་རེད་པ། ཨོ་ཨ་ཡ་ཐུགས་རྗེ་ཆེ། ད་གཡོག་དེ་རིང་ངས་བཙེམ་གི་རེད་བ། རེད་ཨ་ཡ་ཐུགས་རྗེ་ཆེ། གཡོག་དེ་རིང་ཙམ་གཡོག་གི་འུར་དེ་རྒྱབ་ཁྲག་ཁྲིག་བྱས་དེ་ནང་མོ་རྐྱང་རྒྱབ་ན་ད་ན་སུ་ཐེམ་འགྲོ་གི་རེད། ལགས་སོ་ཨ་ཡ་ཐུགས་རྗེ་ཆེ། ད་ཨ་ཡ། དེ་སྤྱིར་བཏང་ཁོ་རང་ཙ་རུ་ཁོ་རང་ནང་ད་ཨ་ཅེ་ཡག་པོ་ཞེ་པོ་འདུག་ག་ཙ་རུ། ཨོ་ཨ་ཡ། དཔེ་མི་སྲིད། ཙ་རུ་དཔེ་མི་སྲིད་དཀར་པོ་ཡག་པོ་ཞེ་པོ་འདུག་ལས་ཙ་རུ་ཙ་རུ་དཀར་པོ་ལྟ་ཚོད་མི་འདུག་ག་ཨ་ཡ་ཐུགས་རྗེ་ཆེ། ད་ད་རུང་དེ། ནག་པོ་བལྟས་སོང་ན་འགྲིག་གི་རེད་བ། ཨོ་ཨ་ཡ། དེ་འདི་གྲོང་བར་དེ་རེད་འདུག་མ་ཁོ་རང་ཚོ་གི་དེ་ད་ད་ལྟ་ཨ་ཅེ་ཁྱེད་ཚོ་དེར་སོང་བ་དེ་བས་དེ་སྒོ་ང་བཏང་ཤོག་ཟེར། ཨོ་ཨོ་ཨ་ཡ་ཐུགས་རྗེ་ཆེ། ཨོ་དེ་ངས་འདི་ནི་ནུ་བ་ལ་ཡང་ང་ད་མི་རེ་ཟུང་རེ་ཡང་བཙེམ་རོགས་ཟེར་ད་ངོ་མ་ཅག་བཙེམ་མི་འདུག་ག་དེ་ཡག་པོ་འོང་གི་མི་འདུག་མ་འགྲིག་ཨེ་འདྲ་བ་ག་བུ་གའི་གང་ང་གུང་ང་དེ་ཡག་པོ་མི་འདུག་ཚོ་བུ་ག་དངོས་གནས་རྩ་ལོག་ད་འབྱོར་ཡ་དཀོན་པོ་ར་དེ། འབྱོར་ལས་ཁོ་དེ་འཕྲོ་བརླག་འགྲོ་ན་དེ་ཕངས་གི་འདྲ། ད་ང་རང་ཚོ་ཙ་རུ་འདི་ག་རེ་རེད་ཟེར་གཡོག་མ་བརྒྱབ་གང་ལ་པགས་པ་ཁོ་ན་རེད་བ། འདི་འདྲ་རེད། འདི་མཐུད་མང་པོ་འདུག་བ་ལ། གཅིག་གཉིས་གསུམ་ཙེ་བཞི་པོ་ཞིག་མཐུད་ཤག་རེད་བ་ལ། ད་ད་ལྟ་འདི་མཐུད་རེད། ད་ལྟ་སོང་བ་བཟོ་འོང་གི་ཡོད་རེད་བ། ད་འདི་འདུག་ལ་མཐུད་ཡོད་རེད། དཔེ་མི་སྲིད་ཀྱི་མང་པོ་འདུག་བརྒྱབ་པ་རེད་བ། འདི་ཙ་རུ་གཉིས་གསུམ་འདུག་མཐུད་ཤག་རེད་བ་ལ། ད་གཡོག་བརྒྱབ་ན་འདི་ཅོ་ཅོ་གོན་མཁན་འདྲ་པོ་འདིར་ཆགས་འགྲོ་གི་ཡོད་རེད་བ། ད་ལྟ་འདི་གཡོག་མ་བརྒྱབ་འདི་རེད། ད་འདི་ང་རང་ཚོ་དབུས་གཙང་ཕྱོགས་དང་མངའ་རིས་ཕྱོགས་རེད། ཕུ་ལུང་ཐུང་ཐུང་མ་དེ་ཡོད་མ་རེད། ད་ནང་ནི་བུ་དེ་རེད་བ། ད་ལུག་ནག་པོ་ཡོད་རེད། རྐྱང་པོ་ཡོད་རེད། གྲོང་བར་ཡོད་རེད། ལུག་ད་སྤུ་མདོག་མང་པོ་ཡོད་རེད། ད་ཡིན་ན་ང་རང་ཚོ་སྤྱི་ཡོངས་བྱས་ན་ལུག་དཀར་པོ་དེ་སྙིང་རྗེ་བྱེད་ཀྱི་ཡོད་རེད་བ་ལ། ད་ཙ་རུ་དཀོན་པོ་ཡིན་པའི་ཆ་ནས་དེ་ཁོ་ནག་པོ་དང་གྲོང་བར་དེ་མ་རེད་རང་རེད་ཆགས་འགྲོ་གི་རེད་བ་ལ། འོ་དེ་འདྲ་རེད་ཨ་ཅག་ད་སྤྱི་ཡོངས་ཁོ་རང་ང་རང་ཚོ་ད་བོད་ཀྱི་སྐད་གྲགས་ཆེན་པོ་ཟེར་ན་ད་རྩ་ལོག་རིམ་པ་ཆེན་པོ་ཟེར་མཁན་ཁོ་ད་དེ་འདྲ་འདྲ་པོ་ཅིག་རེད། ད་ཚར་ཚག་ཟེར་མཁན་དེ་འོ་བཟོ་ཚར་ན་ད་དེ་འདྲ་རེད། བཟོ་ཚར་འདི་འདྲ་རེད། ད་དེ་ཚོ་ཚར་ཚག་དེ་ཆུང་ང་རེད། ཙ་རུ་30་ཐལ་གྱི་མ་འགྲོ་ཡོད་མ་རེད། དེ་སྤྱི་བཏང་བཟོ་ལྟ་ཁོ་ནི་ང་རང་ཚོ་ད་སྤྱི་ཡོངས་འདྲ་པོ་ཞིག་རེད། ད་དེ་འདི་ངོ་ཕྱོགས་མངའ་རིས་ཕྱོགས་དང་དབུས་གཙང་ཕྱོགས་ཀྱི་བཟོ་ལྟ་འདྲ་པོ་རེད། ཕུ་ལུང་དེ་ཙམ་རིང་པོ་མེད་པ། འོ་དེ་འདྲ་འདྲ་པོ་རེད་ཨ་ཅག་ད་འདི་དེ་ཡང་ཏོག་ཙམ་ཁམས་བཟོ་རེད། ཕུ་ལུང་རིང་པོ་ཞིག་ཡང་ཙ་རུ་མང་པོ་རེད། ཙ་རུ་50 60་སོ་སོང་ཡོད་རེད། ཙ་རུ་50 60་སོ་སོང་། ཙ་རུ་སྤུ་སོ་ཡག་པོ་ཞེ་པོ་རེད། ད་འདི་འདྲ་རེད། ད་སྤྱི་བཏང་བཟོ་ལྟ་ནི་ང་རང་ཚོ་ད་དཀར་པོ་རྐྱང་དང་ད་མང་པོ་རེད་བ། ད་ཁམས་ཕྱོགས་དང་ག་ས་ག་གི་དཀར་པོ་རིང་དང་མང་པོ་རེད། ད་ང་རང་ཚོ་ད་ལྟ་ལྷ་ས་ཕྱོགས་རིང་དང་འདྲ་པོ་རེད། སྟོད་གོས་འདྲ་པོ་རེད། ལགས་སོ། ད་དེ་ཚོ་ནི་ཡང་ང་རང་ཚོ་མངའ་རིས་ཕྱོགས་རེད། དེ་ཡང་ནང་ཁོ་ཙ་རུ་རེད། ཡང་ཙ་རུ་ཁོ་རང་ཡིན་པ་ལ་ཙ་རུ་15 20་སུ་འགྲོ་གི་ཡོད་རེད། ཡང་ཕི་དེ་མགོ་ནམ་ཁོ་རང་རྒྱབ་ཀྱི་ཡོད་རེད། མགོ་ནམ་ལ་རི་མོ་འདྲ་པོ་རྒྱབ་པ་བས་ཟུར་དྲུག་ཟེར་མཁན་ཟུར་བཞི་ཟུར་འདྲ་པོ། ད་དེ་བས་ཀྱི་གསེར་ཉ་ཁབ་སྤྲོད་ཟེར་མཁན་རི་མོ་འདྲ་པོ་རྒྱབ་བྱས་ནས་ཡང་སྤྱི་ཡོངས་ཁོ་རང་ཙ་རུ་ལ་བཟོ་ཕོད་པ་རེད། ལ་ཙ་རུ་ལ་བཟོ་ཕོད་པ་རེད། ད་ཡང་འདི་ནི་ང་རང་ཚོ་ཡང་ཏོག་ཙམ་ཁམས་བཟོ་མིན་པ་ཡང་ནི། ཏོག་ཙམ་ཕུ་ལུང་ཐུང་ཐུང་བྱས། མངའ་རིས་འདྲ་པོ་བྱས། དབུས་གཙང་འདྲ་པོ་བྱས། ཡང་ཙ་རུ་ཁོ་རང་རེད། ཙ་རུ་ཡིན་པ་ལ་ཡང་ཏོག་ཙམ་ཙ་རུ་ སྤུས་བཟང་པོ་བྱས་ནས་བོང་ཚར་ཟེར་མཁན་དེ་རེད། ཁོ་དྲོན་པོ་ཞེ་པོ་ཡོད་རེད། ཡིན་ན་ཚ་རུས་སོང་དེ་སོའི་རིན་པ་ཆུང་ང་རེད། ད་འདི་སྤྱི་ཡོངས་ཁོ་རང་ཡང་བཟོ་ལྟ་ད་འདི་ཁམ་ཚོ་ཟེར་ན་ད་འདི་འུ་བཟོ་འདྲ་པོ་རེད། ཕོ་ལོང་ཐུང་ཐུང་བྱས་ནས་ཡང་དེ་ཙམ་གྱིས་ང་རང་ཚོ་ཁམ་ཚོ་འདྲ་ཕོ་ལོང་རིང་པོ་ཡོད་མ་རེད། ད་ང་རང་ཚོ་ཡང་ལྕང་སེང་གི་པགས་པ་རེད་དགོས་རེད། སྟག་པགས་གཟིག་པགས་ཟེར་མཁན་དེ་ཡང་ཅིག་སྔས་མ་དེ་དུས་ཚོད་ལ་ཡང་རྫིག་པོ་ཡིན་ཟེར་གྱི་མཐའ་ལ་རྒྱབ་ཀྱི་ཡོད་རེད་བ་ལ། ད་དེ་སྔས་མ་ཡང་ཐོ་ཚོད་ཅིག་ལ་འོ་དེ་མཐའ་ལ་རྒྱབ་ཡ་ཁོ་རང་དམིགས་བཀར་ཟེར་མཁན་འདྲ་པོ་བྱུང་བ་ཟེར་བ། ད་དུས་ཆེན་དུ་མི་བླ་མའི་བཀའ་གནང་བྱས་ནས་འདི་ཡག་པོ་མ་རེད་ཟེར། དེ་ད་ཡག་པོ་སོ་མ་རེད་བ། ང་རང་ཚོ་ཆོས་ཁས་ལེན་མཁན་བྱས་ན་ཁོ་ང་རང་ཚོ་མཛེས་རྒྱན་གྱི་ཆེད་དུ་སེམས་ཅན་ཅིག་སྲོག་བཅད་ན་ད་ཉེས་པ་ཆེན་པོ་རེད་བ་ལ། ད་ད་འདི་དུས་ཚོད་ལ་འོ་དེ་ཁྱབ་ཆེན་པོ་ཡོད་མ་རེད། ད་ཨ་ཞ་ཟེར་མཁན་དེ་འདྲ་སྔས་མ་བོད་ལ་ཁྱབ་ཆེན་པོ་རེད། རྫིག་པོ་བྱེད་ཀྱི་ཡོད་རེད། ད་ཨ་ཞ་དངོས་གནས་འདི་ཡག་མོ་ཁོ་རང་ཆེད་དུ་བསད་ཀྱི་ཡོད་མ་རེད། ད་ད་ལྟ་ནུབ་ཕྱོགས་ཕྱི་རྒྱལ་ག་ས་ག་ན་པགས་པ་ཁོ་རང་འདྲ་པོ་བཟོ་འོང་གི་འདུག་བ། འདི་ཚོ་ཨ་ཟི་ཁོ་རང་པགས་པ་མ་རེད། ནེ་ལོན་བཟོ་རྒྱུ་རེད། ད་འདི་ཚོ་ཚང་མ་ནི་ཡང་སྒེར་གྱི་ཕྱོགས་ཀྱི་ཆས་གོས་འདྲ་པོ་རེད། སློག་པ་ལ་དཔེ་བཀབ་པ་འདྲ་པོ་རེད། པགས་པ་ཞིག་ནང་གོ་ཡིན་ཅེ་སྤྱིར་བཏང་ཚ་རུ་འདྲ་པོ་ཡིན་རྒྱབ་ཡོད་རེད། སྔས་མ་ཡང་པགས་པ་ཞིག་ལྷེག་ཚག་ཁྲོད་མ་ཟེར་ནས་འདི་ལ་རི་མོ་རྒྱབ། དེ་ནང་སོ་ཚ་རུ་བྱས་པའི་འདི་འདྲ་བཟོ། ཡང་ལྷེག་ཚག་ཁྲོད་མ་ཟེར་ན་ཡང་རིན་ཆེན་པོ་དཔེ་མེད་བྱེད་ཀྱི་རེད། ད་འདི་ཚོ་ཚང་མ་ལག་ཚེམ་བརྒྱབ་ནས་འགྲོ་གི་རེད། ང་རང་ཚོའི་སྔ་མ་བོད་ཀྱི་སྲོལ་རྒྱུན་འདྲ་པོ་རེད། ལག་ཚེམ་ཁོ་རང་བརྒྱབ་བྱས་ནས་འགྲོ་གི་རེད། དེ་གཅིག་གི་བཤད་པ་སོགས་མང་པོ་ཡོད་རེད་ད། དེ་སོ་མདུན་རིང་རྒྱབ་ཐུང་མ་བྱས་ན་རྨ་བྱ་སྤོམ་ར་ག་ལེ་མ་ཟེར། མདུན་རིང་ང་དང་རྒྱབ་དེ་ཐུང་ང་མ་བྱས་ན་རྨ་བྱ་སྤོམ་ར་ག་ཡེ་མ་ཟེར་མཁན་ཞིག་ཡོད་རེད། ཡང་ཕོ་ལོང་རིང་པོ་མེད་ན་ཕོ་ལོང་སྒྲོ་བཀྱག་དེ་རིང་ན་ག་སོ་རེ་གོ་ང་དེ་མཐོ་ན་ག་ཟེར། ཕོ་ལོང་དེ་ཏོག་ཙམ་རིང་པོ་དགོས་ཀྱི་ཡོད་རེད། ཡང་གོ་ང་དེ་ཏོག་ཙམ་མཐོན་པོ་དགོས་ཀྱི་ཡོད་རེད། འོ་དེ་འདྲ་འདྲ་པོ་རེད། ད་ཁ་སང་ང་ཚོ་གཉིས་ཚར་ཚག་བཙེམས་པ་འདི་ད་མཐའ་སྡོམ་ད་ད་ལྟ་འདི་ཀློག་པ་ཚར་དེ་རེད། ཅི་དེ་ཟེར་ན་ད་ད་ལྟ་ཙ་རུ་ཚང་མ་ཤོ་རྒྱག་ཡ་ན་བྱེད། གླིང་སྒྲིག་ཡ་ན་བྱེད། ཚང་མ་ཚར་རེད། ད་དེ་ནི་གཡོག་རྒྱབ་ཡ་འདི་ཚོ་གཡོག་རྒྱབ་ཚར་འགྲོ་གི་ཡོད་རེད། ད་ད་ལྟ་མཐའ་ན་ལག་ཚེམ་ཏོག་ཙམ་ཞིབ་པོ་རྒྱག་དགོས་རེད། ཡིན་ཚང་མ་ཚར་ཚར་བ་རེད་ལ། ད་ད་ལྟ་འདི་ཙ་རུ་45་སུ་སོང་ཡོད་རེད། རྩ་ལོག་འདི་ད་རྩ་ལོག་ཆེན་པོ་རྩེ་གྲ་ཆེ་བ་སོ་མ་རེད། ད་ང་རང་ཚོ་ཁམས་པ་གི་ཆས་གོས་འདྲ་པོ་འདི་འདྲའི་ཕོ་ལོང་རིང་པོ་འདི་འདྲ་ཡོད་མ་རེད། ང་རང་ཚོ་དབུས་ཕྱོགས་ལྷ་ས་དང་ད་མངའ་རིས་ཕྱོགས་དེ་ལ་འོ་དེ་ཕོ་ལོང་ཀྲབ་ཀྲབ་འདྲ་པོ་ཞིག་མ་བཟོ་འགྲོ་མེད། ད་སྔ་མ་བོད་ལ་ཡིན་ན་དེའི་ཐོག་ལ་ཁ་གོན་ཟེར་ཡང་རས་ཀྲབ་ཀྲབ་ཕྱུ་པ་ཞིག་གོན་གྱི་ཡོད་རེད། ད་ད་ལྟ་ང་གིས་ད་ལྟ་ཨ་ཅག་གིས་ད་ལྟ་ང་ཚོ་འདི་ད་སྔ་མ་སྲོལ་རྒྱུན་གྱི་ཚེམ་པོ་འདུག་ཟེར་དཀའ་ངལ་བརྒྱབ་རེད། པར་བརྒྱབ་བི་ཀྲུ་འདྲ་པོ་བཟོ་བཞིན་ཡོད་རེད། ང་སྲོལ་རྒྱུན་གྱི་ཚེམ་པོ་རྒྱག་མཁན་ཞིག་ཡིན་པའི་ཆ་ནས་ང་རང་ཚོ་བོད་རིགས་ཁ་ཚང་དེ་ཚོ་དོ་སྣང་དང་ཡང་འདི་ཟ་ཡག་པོ་བྱེད་མཁན་འདྲ་པོ་ཡོད་ན་ཨ་ནི་ང་རང་ཕྱོགས་ན་དགའ་བསུ་ཡོད། འདི་ལ་སློབ་འདོད་བྱེད་དགོས་ཡ་ཡོད་པ་ཡིན་ན། ཤེས་དགོས་ཡ་ཡོད་པ་ཡིན་ན། ཡང་འདི་ལ་དོ་སྣང་བྱེད་དགོས་ཡ་ཡོད་པ་ཡིན་ན། ཨ་ནི་ང་རང་ཕྱོགས་ནས་དེའི་ཐོག་ལ་རྒྱབ་སྐྱོར་100%་ཡོད། ག་རེ་བྱེད་ཡ་བསླབ་དགོས་ཡ་ཡོད་པ་ཡིན་ན་འདྲ། ཡང་དེ་ཚེམ་པོ་ལ་ཡང་ག་རེ་ག་རེ་གི་གནད་འགག་བཤད་དགོས་ཡ་ཡིན་ན་དེའི་ཐོག་ལ་ངས་རྒྱབ་སྐྱོར་གཙང་མ་ཡོད་ཟེར་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་ཡ་ཡིན།